ཉེས་པ་ཀུན་ལས་རྣམ་གྲོལ་ཞིང་། དེ་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། སྟོབས་ཆེན་རྗེ་ལ་ཕྱག་འཚལ་ལོ། ཆོས་རྔ་ཆེན་པོ་སྒྲ་ཡི་ནང་། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། དགེ་བ་བྱེད་པ་བསམ་མི་ཁྱབ། ཆོས་བསྟན་འཛིན་གྱི་ཆོས་ཀྱི་རྗེ། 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 དགེ་བཀྲ་ཤིས་དོན་གྲུབ་ཟེར་བའི་ང་རང་ཚོ་དོ་དགོང་འཆད་ཁྲིད་ཟེར་ག་ཕེབས་པའི་ཨ་ནི་སློབ་མ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། སྐུ་མི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི། རྣམ་པ་སྐུ་གསལ་པོ་སྐུ་གསལ་དང་། ད་དོ་དགོང་ང་ཚོ་ག་རེ་ཟེར་དགོས་རེད། བློ་རིག་གི་ད་འཆད་ཁྲིད་ལྷག་མ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཁ་སང་ཉི་མའི་ཞུ་འཕྲོ་ནས་མུ་མཐུད་ནས་ངས་རྣམ་པ་ཚོ་ལ་ད་སྲི་ཞུ་ཁ་ཤས་ལྷག་ཡོད་རེད། དེ་ངོ་སྤྲོད་བྱས་ཡིན། རྣམ་པ་ཚོ་ཐུགས་ལྷོད་པོ་བྱས་ནས་གཟིགས་རོགས་གྱིས། ད་ག་རེ་ཟེར་དགོས་རེད། ད་ད་རེས་ཀྱི་ང་ཚོ་སྲི་ཞུ་ངོ་སྤྲོད་བྱེད་ཡ་དེ། སྲི་ཞུ་དགུ་པ། ད་ཉེ་སྙིང་གི་ནང་ནས་སྲི་ཞུ་དགུ་པ། ཉེ་སྙིང་དགུ་པ་དེ་ཆགས་བསྡད་ཡོད། ཉེ་སྙིང་དགུ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། རྒྱགས་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ཨ་ནི་རྒྱགས་པ་ནས་མར་ངོ་སྤྲོད་བྱེད་ཡ་ཡིན། ད་རྒྱགས་པ་ཟེར་དེ་ག་འདྲས་ཅིག་དགོས་རེད་ཟེར་དུས་ཙང་ནས་ཨ་ལེ་དང་པོ་ཉིད་ལ་རྒྱགས་པ་ཟེར་ཡ་གི་ཚིག་ཁོ་རང་ཨ་ནི་ཚིག་བོད་ཡིག་གི་ཐོག་ནས་རྒྱགས་པ་ཟེར་ཡ་གི་ཚིག་ཅིག་ཡོད་རེད་བ། ཚིག་དེ་རྒྱགས་པ་ཟེར་དེ་ག་རེ་ཟེར་དགོས་རེད། དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཡ་ཁེངས་ཡོད་འདྲ་བོ་ཅིག་ཟེར་དགོས་རེད། དཔེར་ན་ང་ཚོ་ཅིག་ག་རེ་ཟེར་དགོས་རེད། པོ་ལི་འདྲ་བོ་ཅིག་ཡིན་ན། ཨ་ནི་ཁོ་དེ་ནང་ལ་དབུགས་བརྒྱབ་བྱས་ང་ཚོ་པོ་ལི་དེ་ཡ་ཁེངས་ཡོང་དགོས་རེད་བ། དབུགས་ཀྱིས་ཡ་ཁེངས་ཡོང་དུས་སྐབས་ལ་འདུག་སེ་ཡ་སྦུབ་སྦུབ་འདྲ་བོ་ཆགས་ཡོང་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས་ཁོ་རང་རྒྱགས་པ་ཟེར་ཡ་བོད་ཡིག་གི་ཐོག་ནས་རྒྱགས་ཟེར་ཡ་ཚིག་དེ་ཡ་ཁེངས་ཡོང་ཡ་དེ་རེད། ཡ་ཁེངས་ཡོང་ཡ་དེ། དཔེར་ན་ཆ་བཞག་ན་ང་ཚོ་བེད་སྤྱོད་འདྲ་བོ་ག་རེ་བཏང་གི་རེད་ཟེར་ན། དཔེར་ན་ཞལ་ལག་འདྲ་བོ་བཞེས་བྱས་དེ་ནི་ང་ཚོ་ག་རེ་ཟེར་ད། ཨ་ནི་གྲོད་ཁོག་རྒྱགས་ཡོང་དུས་སྐབས་ལ་ག་རེ་ཟེར་དགོས་རེད། རྒྱགས་སོང་ལབ་ཡ་ཅིག་ཡོད་རེད་བ། ད་དེ་ཚིག་དེ་རེད། དོན་དག་ཚིག་དོན་དག་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཡ་གང་ཡོང་འདྲ་བོ་ཅིག་ཡ་ཁེངས་ཡོང་འདྲ་བོ་ཅིག་གི་དོན་དག་ལ་གོ་གི་ཡོད་རེད། དེ་དང་ད་རེས་རྒྱགས་པ་གཉིས་པོ་དེ་ང་ཚོ་སྲི་ཞུ་ཉེ་སྙིང་གི་ནང་བཤད་བསྡད་པའི་རྒྱགས་པ་གཉིས་པོ་ས་ལ་འབྲེལ་བ་ཡ་ཆེན་པོ་ཡོད་རེད། མིང་དེ་འདྲའི་བཏགས་དགོས་དེ་གནད་འགག་ཆེན་པོ་རེད། ད་རྒྱགས་པ་ཟེར་དེ་ག་འདྲ་ཅིག་དགོས་རེད་ཟེར་ན། ད་རང་གི་ཕུན་ཚོགས་ཀྱི་ད་མཚན་མ་ཅིག་ལ་དམིགས་ནས། དཔེར་ན་སོ་སོའི་ཡོན་ཏན་ཅིག་ལ་དམིགས་ནས། ད་སོ་སོའི་ཡོན་ཏན་ཟེར་ཡོང་དུས་སྐབས་ལ་ད་སོ་སོའི་གི་ཁྱད་ཆོས་ཅིག་ལ་དམིགས་ནས་རེད་བ། ང་ཚོ་བོད་ཡིག་ནང་ལ་བྱས་ན་ཕུན་ཚོགས་ཟེར་འདུག་བ། དེ་ཚིག་དེ་དཔེ་རྒྱ་ཆེན་པོ་ཡག་པོ་རེད་ཤག་ཏག་ཏག་ཁོ་ཚད་ལ་མ་འདྲ་བོ་ཅིག་རེད་ཤག་ད་ག་འདྲས་ཟེར་དགོས་ཡིན་ན་ཕུན་ཚོགས་ཟེར་དུས་སྐབས་ལ་ཏག་ཏག་ཡོང་གི་འདུག་གང་ལྟར་ཀྱང་རང་གི་ཁྱད་ཆོས་ཅིག་ལ་དམིགས་ནས། དཔེར་ན་ཆ་བཞག་ན། གང་ཟག་ཁོ་རང་གི་ཅིག་གཟུགས་མཛེས་པོ་འདྲ་བོ་ཅིག་ཡོད་ན། ཡང་དེ་འདྲ་ལ་དམིགས་ནས་རྒྱགས་པ་བྱེད་ཡ། གང་ཟག་རང་ཉིད་ཀྱི་སློབ་སྦྱོང་གི་ཡོན་ཏན་འདྲ་བོ་ཡག་པོ་ཆགས་པ་ཡིན་ན། དེ་འདྲ་ལ་དམིགས་ནས་རྒྱགས་པ་བྱེད། དེ་འདྲ་གི་ཐོག་ནས་རྒྱགས་པ་ཡོང་ཡ། ཨ་ནི་ད་ག་ནང་བཞིན་བྱས་ནས་ཁོ་རང་ཅིག་མཐོ་མཐོ་གོ་ས་དང་། དེ་མ་ཡིན་པའི་ཅིག་རེད་བ། རྒྱུ་དཔལ་འབྱོར་དང་རེད་བ། ཨ་ནི་རིགས་ཡོད་རེད་བ། རིགས་མཐོན་པོ་དང་། གང་ལྟར་ཀྱང་གང་གི་ཆ་ནས་ཡང་ད་རྒྱགས་པ་དེ་སྣ་མིན་སྣ་ཚོགས་དང་བཅས་ཡོད་རེད། གང་ལྟར་ཀྱང་ཅིག་ག་རེ་ཟེར་དགོས་རེད། རྒྱགས་པའི་དམིགས་ཡུལ་དེ་ག་འདྲ་དགོས་རེད་ཟེར་ན། གང་ཟག་རང་གི་རང་ཉིད་ལ་ཡོད་པའི་ཅིག་ཁྱད་ཆོས་འདྲ་བོ་ཅིག་དང་ཡོན་ཏན་འདྲ་བོ་ཅིག་དམིགས་བསལ་གྱི་ག་རེ་ཟེར་ད་དེ་འདྲ་ཅིག་ལ་དམིགས་ནས་ད་སེམས་ཡང་ཨ་ནི་ག་རེ་ཟེར་དགོས་རེད། ད་ཁེངས་པའི་རྣམ་པ་དེ་རེད། སེམས་དེ་ག་རེ་ཟེར་དགོས་རེད། དགའ་བས་ཁེངས་དགོས་རེད་ཡ། རེད་བ། ད་དགའ་བས་ཡང་ཁེངས་དགོས་རེད། ཞེན་ཆགས་དང་འདྲེས་པའི་སྒོ་ནས། ད་རྒྱགས་པ་ཁོ་རང་གི་དམིགས་བསལ་གྱི་ད་ཐུན་མོང་མ་ཡིན་པའི་གི་ཁོའི་གི་ངོ་བོ་དེ་ག་འདྲ་ཆགས་ཡོད་རེད་ཟེར་ན། རང་གི་གང་ཟག་རང་ཉིད་ལ་ཡོད་པའི་ཡོན་ཏན་དང་། གང་ཟག་རང་ཉིད་ལ་ཡོད་པའི་ཁྱད་ཆོས། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དེ་འདྲའི་གོ་རུ་ཅིག་ལ་དམིགས་ནས། རེད་བ། དེ་འདྲའི་གོ་རུ་ཅིག་ལ་དམིགས་ནས་དེ་ལ་དཔེ་ཞེན་ཆགས་ཀྱི་ཐོག་ནས། ཞེན་ཆགས་ཀྱི་ཐོག་ནས་ཨ་ནི་དགའ་བའི་སེམས་ཁེངས་པ་ཅིག་དགོས་རེད། ཆགས་པ་དང་འདྲེས་པའི་ཐོག་ནས་ཨ་ནི་དགའ་བའི་གི་ཡ་སེམས་ཁེངས་པ་ཅིག་དགོས་རེད། ཡིད་ཚིམ་པ་འདྲ་བོ་ཅིག་དགོས་རེད། ད་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་ད་གིན་ངས་ཞུས་པ་དེ་དེ་རེད་ད། དེ་འདྲ་བྱེད་དུས་སྐབས་ལ་ད་རྒྱགས་པ་གི་དམིགས་པའི་ནང་ལ་ག་རེ་ཡོད་རེད་ཟེར་ན། ཡོན་ཏན་གཅིག་པོ་དགོས་མ་རེད། རྒྱགས་པ་གི་དམིགས་པའི་ནང་ལ་ག་རེ་ཡོད་རེད་ཟེར་ན། གང་ཟག་རང་རྒྱུད་ལ་ཡོད་པའི་ད་རིགས་མཐོན་པོ་ཡིན་ན། རིགས་བཙལ་ཡོད་རེད་བ། ལུང་པ་འགའ་ཞིག་ལ། རིགས་མཐོན་པོ་དེ་འདྲ་ཡིན་ན། ཡང་དེ་འདྲ་གི་ཐོག་ནས་དང་། ཡང་ཁོ་རང་ཚོ་ཅིག་མི་རབས་དང་མི་རྒྱུད་ཀྱི་ཐོག་ནས་ཡང་ཅིག་ གལ་ཆེན་པོ་དེ་འདྲ་བརྩི་ཡ་དེ་འདྲ་ཡོད་ན་དེ་འདྲ་གི་ཐོག་ནས་དང་། ཡང་ཅིག་གཟུགས་དང་ལང་ཚོ་དང་། སློབ་སྦྱོང་བཤད་མི་དགོས་པ་བྱས། ཐོབ་གོ་ས་བྱས། ཨ་ནི་ད་ག་ནང་བཞིན་བྱས་ནས་སོ་སོ་ཡི་རྒྱུ་དཔལ་འབྱོར་ལ་སོགས་པ། གང་ལྟར་ཀྱང་ང་རང་ཚོ་ག་རེ་ཟེར་དགོས་རེད་ད། ཨ་ནི་འཇིག་རྟེན་ནང་ག་རེ་ཟེར་དགོས་རེད་ད། ཡོན་ཏན་དང་ཕུན་སུམ་ཚོགས་པ་ཡག་པོ་དྲག་པའི་ཨ་ནི་ཆོས་ཅིག་ལ་དམིགས་ནས་རེད་བ། ད་དེའི་ཐོག་ནས་ད་ངེས་པར་དུ་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ངེས་པར་དུ་དགོས་ཡ་དེ་ག་རེ་ཡོད་ཟེར་ན། ཨ་ནི་དེ་དག་ལ་དཔེ་ད་ཆགས་ཤིང་ཞེན་པའི་སྒོ་ནས། ཞེན་ཆགས་དང་འདྲེས་པའི་སྒོ་ནས། ཞེན་ཆགས་ཡོད་ར། ཆགས་པ་དང་འདྲེས་པའི་ཐོག་ནས། ཨ་ནི་ག་རེ་ཟེར་དགོས་རེད་ད། ཡིད་ཚིམ་པའི་ཐོག་ནས་ཨ་ནི་སེམས་ཡང་ཁེངས་པ་ཅིག་དགོས་རེད། ད་ཡིད་ཚིམ་པའི་ཐོག་ནས་སེམས་ཁེངས་པ་ཅིག་དགོས་རེད་ཟེར་ཡ་དེ་གནད་འགག་ཆེན་པོ་རེད། རྒྱུ་མཚན་ག་རེ་ཟེར་ན། འདོད་པའི་གང་ཟག་འདྲ་བོ་ཅིག་ཡིན་ན། འདོད་པའི་གང་ཟག་འདྲ་བོ་ཅིག་ཡིན་ན་ང་ཚོ་རེད་བ། འདོད་པའི་གང་ཟག་དང་ཨ་ནི་གཟུགས་ཀྱི་ང་རང་ཚོ་ག་རེ་ཟེར་ད། དེ་ནི་བསམ་གཏན་གསུམ་པ་འདྲ་བོ་དེ་འདྲ་མན་ཆད་ཡིན་ན། ཨ་ནི་རྒྱགས་པ་ཡང་སེམས་ཁེངས་ཡ་དེ་གཙོ་བོ་དེ་འདོད་ཆགས་ཀྱི་ཐོག་ནས་སེམས་དེ་བདེ་བས་ཁེངས་པ་ཅིག་དགོས་རེད། བདེ་བས་ཀྱི་ཡང་སེམས་ཡང་ཁེངས་པ་ཅིག་དགོས་ཡོད་རེད། ད་ང་ཚོ་སྔོན་མ་ནས་སྐད་ཆ་བྱུང་བ་རེད། བསམ་གཏན་བཞི་པ་དང་གཟུགས་མེད་དེ་ཚོ་ལ་འདོད་ཆགས་དེ་ཡོད་མ་རེད་བ། ག་རེ་ཟེར་དགོས་རེད། བདེ་བ་ཡོད་མ་རེད་བ། ཚོར་བ་བདེ་བ་དངོས་གནས་དེ། ཚོར་བ་བདེ་བ་དངོས་གནས་དེ་མེད་པ་ཡིན་ཙང་། ཡིན་ན་ཡང་ཡིད་ཚིམ་པའི་དེ་ནི་དཔེ་སེམས་ཁེངས་པ་ཅིག་བྱུང་ན་འགྲིག་གི་རེད། དེ་ཚོ་ལ། དེ་གོང་མ་མན་ཆད་ལ་བསམ་གཏན་གཉིས་པ་འདྲ་བོ་དེ་འདྲའི་མན་ཆད་ལ་ཡིན་ན། བསམ་གཏན་གསུམ་པ་འདྲ་བོ་དེ་འདྲའི་མན་ཆད་ལ་ཡིན་ན། ཨ་ནི་རང་གི་ཡོན་ཏན་ལ་ཆགས་པའི་ཐོག་ནས། ད་གིན་གོང་དུ་ཞུས་པའི་ཡོན་ཏན་དེ་ལ་ཆགས་པའི་ཐོག་ནས་སེམས་དགའ་བའི་གི་ད་ནི་ཁེངས་པ་ཅིག་དགོས་རེད། ཡིད་ཁེངས་པ་ཅིག་དགོས་རེད། ཨ་ནི་ག་རེ་ཟེར་དགོས་རེད། བསམ་གཏན་བཞི་པ་དང་ཨ་ནི་གཟུགས་མེད་འདྲ་བོ་དེ་འདྲ་ཡིན་ན་ནི། བདེ་བ་དང་དགའ་བ། ཚོར་བ་ཡིན་པའི་བདེ་བ་དང་དགའ་བ་ངོ་མ་དེ་ཡོད་མ་རེད་དེ། ཡིན་ན་ཡང་ད་སེམས་ག་རེ་ཟེར་ཡིད་ཚིམ་པའི་ཐོག་ནས་ཨ་ནི་སེམས་ཁེངས་པ་ཅིག་དགོས་རེད། རྒྱགས་པ་དེ་ཁོ་གསུམ་ཀ་ལ་ཡོད་རེད་ད། ཁོ་རང་ངོ་བོ་ལུས་མ་དེ་ཆགས་བསྡད་ཡོད་རེད། ཉོན་མོངས་ལུས་མ་དེ་ཆགས་བསྡད་ཡོད་རེད། འདོད་པ་གཟུགས་གཟུགས་མེད་གསུམ་ཀ་ལ་ཡོད་རེད། རྒྱགས་པ་ཟེར་ཡ་དེ། ད་བྱས་ཙང་ག་རེ་ཟེར་དགོས་རེད། ད་འདི་ནང་ལ་དམིགས་བསལ་གྱི་གནད་འགག་ཅིག་ཤེས་དགོས་ཡ་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། རྒྱགས་པ་དང་ང་རྒྱལ་གཉིས་ཏོག་ཙམ་འདྲ་བོ་ཡོད་རེད། རྒྱགས་པ་དང་ང་རྒྱལ་གཉིས་པོ་དེ་ཡ་སེམས་ཁེངས་པ་གཅིག་པ་རེད། སེམས་ཁེངས་པ་གཅིག་པ་རེད་ཡ། སེམས་ཡང་ཁེངས་ཡ་དེ། སེམས་ཡང་གང་ཡོང་འདྲ་བོ་དེ་གཅིག་པ་ཆགས་ཡོད་རེད། ཡིན་ན་ཡང་དམིགས་བསལ་མི་འདྲ་བ་ཅིག་ལ་ག་རེ་ཡོད་རེད་ཟེར་ན། དམིགས་བསལ་མི་འདྲ་བ་ཅིག་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་རྒྱལ་དེ་ཞེན་ཆགས་དང་རྩ་ནས་འགྲིག་དགོས་མ་རེད། དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་གནད་འགག་ཆེན་པོ་ཆགས་ཡོད་རེད། ཨ་ནི་ང་རྒྱལ་དེ་ཨ་ནི་ཞེན་ཆགས་དང་མ་འདྲེས་པ་ཅིག་དགོས་རེད། ང་རྒྱལ་དང་ཞེན་ཆགས་དང་མ་འདྲེས་པ་ཅིག་དགོས་རེད། ང་རྒྱལ་ཟེར་ཡ་དེ་ཞེན་ཆགས་དང་འགྲིག་དགོས་མ་རེད། ཁོ་རང་ག་རེ་ཟེར་དགོས་རེད། གང་ཟག་རང་ཉིད་ཡ་དཔེ་ད་ཞེ་པོ་ཅིག་གི་ཡ་རེད་བ། མཐོན་པོ་དང་དེ་འདྲ་ཅིག་ཡིན་ཟེར་ཡ་ཁེངས་བསྡད་ན་འགྲིག་གི་རེད་མ་གཏོགས། དེ་ཞེན་ཆགས་དང་འགྲིག་དགོས་ཀྱི་ཡོད་མ་རེད། དེ་གཅིག་བྱས། ཆགས་པ་དང་འགྲིག་དགོས་ཀྱི་ཡོད་མ་རེད། དེ་དང་པོ་དེ་བཤད། ཨ་ནི་ང་རྒྱལ་གྱི་གཉིས་པ་དེ་ལ་ཁ་སང་སྔོན་མ་བྱུང་བ་རེད། ང་རྒྱལ་ཟེར་ཡོང་དུས་ག་ལོ། ཨ་ནི་གཙོ་བོ་དེ་ང་རྒྱལ་གྱི་དམིགས་པ་དེ་ག་རེ་དགོས་རེད་ཟེར་ན། གང་ཟག་རང་ཉིད་དགོས་རེད། ང་། ང་རྒྱལ་གྱི་དམིགས་པ་དེ་ཨ་ནི་ང་དགོས་རེད། མིང་ཁོ་རང་ལ་ང་རྒྱལ་ཟེར་ནས་བཏགས་ཡོད་རེད། དེ་འདྲ་ཡིན་ཙང་ང་རྒྱལ་གྱི་དམིགས་པ་དེ་ང་དགོས་ཀྱི་ཡོད་རེད། འགའ་ཞིག་གིས་ག་རེ་ཟེར་རེད། ང་ཡིན་བ། ང་རྒྱལ་གྱི་དམིགས་པ་ནང་ལ་ཡོད་རེད། དེ་འདྲས་ཁ་སང་ལྟ་བུ་དེ་འདྲས་སློབ་མ་ཁ་ཤས་དེ་འདྲས་ལབ་མཁན་འདུག་ཟེར། རྩ་བ་ཉིད་ནས་ཡོད་མ་རེད། དེ་འདྲས་ཁོ་རང་ཚོ་ད་དཔེ་ཆ་ཀློག་ལུགས་དེ་ག་འདྲ་ཡིན་ན་ནོར་བ་རེད་མ་གཏོགས། ང་རྒྱལ་གྱི་དམིགས་པ་དེ་ལ་ཨ་ནི་གང་ཟག་རང་ཉིད་དགོས་རེད། ཡིན་ན་ཡང་རྒྱགས་པའི་དམིགས་པ་དེ་ལ་ག་རེ་དགོས་རེད་ཟེར་ན། གང་ཟག་ཁོ་རང་སྐད་ཆ་མ་རེད། རང་གི་ཡོན་ཏན་ཕུན་སུམ་ཚོགས་པའི། ངས་ད་གིན་ཞུས་པ་ནང་བཞིན་བྱས་ནས། སོ་སོ་ལ་ཡོད་པའི་ཁྱད་ཆོས་རེད་བ། ཡོན་ཏན་ལ་སོགས་པ་དེ་འདྲ་ཅིག་ལ་དམིགས་པ་ཅིག་དགོས་རེད་མ་གཏོགས། གང་ཟག་རང་ཉིད་ལ་དམིགས་ཀྱི་ཡོད་མ་རེད། དེ་མི་འདྲ་ས་གཅིག་ཆགས་སོང་ཨ། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན། ང་རྒྱལ་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་དགའ་བའི་གི་ཡང་སེམས་ཁེངས་པ་ཅིག་དགོས་མ་རེད། དཔེར་ན་འདོད་པའི་གི་ང་རྒྱལ་འདྲ་བོ་བྱས་ན་དགའ་བའི་སེམས་ཁེངས་པ་ཅིག་དགོས་མ་རེད། ཡིན་གཅིག་མིན་གཅིག་བྱས་ཙང་ང་ཚོ་ང་རྒྱལ་འདྲ་རྒྱགས་པ་འདྲ་བོ་ཅིག་ཡིན་ན། ཨ་ནི་འདོད་པའི་གང་ཟག་གི་རྒྱགས་པ་འདྲ་བོ་ཅིག་ཡིན་ན་ག་འདྲ་དགོས་རེད་ཟེར་ན། དགའ་བའི་ཁེངས་པ་ཅིག་དགོས་རེད་ཡ། འདོད་པའི་གང་ཟག་འདྲ་བོ་ཅིག་ཡིན་ན་དགའ་བའི་ཁེངས་པ་ཅིག་དགོས་རེད། བྱས་ཙང་ང་ཚོ་བསམ་གཏན་གསུམ་པ་མན་ཆད་འདྲ་བོ་ཅིག་ཡིན་ན་བདེ་བའི་ཁེངས་པ་ཅིག་དགོས་རེད། ཨ་ནི་བསམ་གཏན་བཞི་པ་ཡན་ཆད་འདྲ་བོ་ཅིག་ཡིན་ན་ཡིད་ཚིམ་པའི་ཡ་ཁེངས་པ་ཅིག་དགོས་རེད། ང་རྒྱལ་ལ་དེ་འདྲ་དགོས་མ་རེད། དེ་འདྲ་ཡིན་ཙང་ང་རྒྱལ་དང་རྒྱགས་པ་གཉིས་པོ་དེ་དམིགས་བསལ་གྱི་མི་འདྲ་བའི་ཁྱད་ཆོས་དེ་དེ་འདྲ་བྱས་ནས་སེམས་ཅན་གྱི་ཐོག་ནས་ཡོད་རེད། གཅིག་དེ་ག་རེ་ཟེར་ན་དམིགས་པའི་ཐོག་ནས་རེད་སོང་། གཞན་པ་དེ་ག་རེ་ཟེར་ན་ང་རྒྱལ་དེ་ཞེན་ཆགས་དང་འགྲིག་དགོས་མ་རེད། རྒྱགས་པ་དེ་འགྲིག་དགོས་པ་རེད། དེ་རེད། གསུམ་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་རྒྱགས་པ་ལ་ཡང་ཨ་ནི་སེམས་ཡང་ཁེངས་ཡ་དེ་ང་ཚོ་ག་རེ་ཟེར་དགོས་རེད། འདོད་པ་དང་བསམ་གཏན་གསུམ་པ་མན་ཆད་ཡིན་ན་བདེ་བའི་སེམས་ཁེངས་པ་ཅིག་དགོས་རེད། དངོས་གནས་དྲང་གནས་ཀྱི་ཚོར་བ་བདེ་བའི་ཡང་སེམས་ཁེངས་པ་ཅིག་དགོས་རེད། སོ་སོ་ལ་ཡོད་པའི་ཡོན་ཏན་རྩ་ཆེན་པོ་ཞིག་ཐོབ་ཡོད། དེ་འདྲ་ཡིན་ཙང་ཨ་ནི་དཔེ་བདེ་བ་ཅིག་དེའི་ཡང་སེམས་ཁེངས་པ་ཅིག་དགོས་རེད། ང་རྒྱལ་ལ་དེ་དགོས་མ་རེད། དེ་འདྲ་ཡིན་ཙང་དམིགས་བསལ་མི་འདྲ་བའི་ཁྱད་ཆོས་འདྲ་བོ་འདུག་ཟེར། ཁོ་གཉིས་བར་ས་ལ། བྱས་ཙང་ད་རྒྱགས་པ་ཁོ་རང་གི་ཨ་ ནི་ག་སོ་ཐུན་མོང་མ་ཡིན་པའི་གི་ཞལ་རས་དེ་ག་རེ་རེད། ད་ང་ཚོ་དེ་ཤེས་དགོས་རེད་བ། རྒྱལ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་ཞལ་རས་དེ་ག་རེ་རེད་ཟེར་ན། བྱས་ཙང་སོ་སོའི་གི་ཁྱད་ཆོས་དེ་ལ་ཞེན་ཆགས་དང་འདྲེས་པའི་ཐོག་ནས་ཨ་ནི་རང་སྟོབས་ཀྱིས་སེམས་ཁེངས་པ་ཅིག་དགོས་རེད། ད་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་གསལ་བྱེད་51གི་ནང་ལ་ཁོ་རང་མ་གཏོགས་ཡོད་མ་རེད། ཨ་ནི་ཁོ་རང་གི་ད་གིན་གོང་དུ་ཞུས་པ་ནང་བཞིན་ཡོན་ཏན་ག་རེ་ཡིན་ན་ཡང་དེ་འདྲའི་ཅིག་ལ་དམིགས་ནས། ཞེན་ཆགས་དང་འདྲེས་པའི་ཐོག་ཆགས་པ་དང་འདྲེས་པའི་ཐོག་ནས་སེམས་ཡང་ཁེངས་པ་ཞིག་དགོས་རེད། སེམས་ཡང་གང་བ་ཅིག་དགོས་རེད། གང་ཟེར་བའི་ཕལ་ཆེར་ད་ཅིག་མཐོ་བའི་རྣམ་པ་ཅན། སེམས་པ་ཡང་མཐོ་བའི་རྣམ་པ་ཅན་དང་ཚིམ་པའི་རྣམ་པ་ཅན་ཞིག་དགོས་རེད། ད་དེ་ཨ་ནི་ག་རེ་ཟེར་ད། རྒྱལ་བ་གི་ད་ཐུན་མོང་མ་ཡིན་པའི་ཞལ་རས་ཆགས་བསྡད་ཡོད་རེད། ཁོ་རང་རང་གི་ད་ལྟ་ལ་ཡོད་པའི་ཐུན་མོང་མ་ཡིན་པའི་ཞལ་རས་དེ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ད། རྒྱལ་བ་ཟེར་ཉིན་མོ་དེ་སྐྱེས་སོང་ན་ད་ག་རེ་ཡོད་རེད། ཨ་ནི་སོ་སོ་ལ་རྐྱེན་ག་རེ་བཟོ་གི་རེད། རྒྱལ་བ་ཟེར་ཉིན་མོ་དེ་སྐྱེས་སོང་ན། ད་སོ་སོ་ལ་རྐྱེན་ག་རེ་བཟོ་གི་རེད། ད་དེའི་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ད་རྒྱལ་བ་ཟེར་ཡག་གི་ཉིན་མོ་དེ་སྐྱེས་པ་ཡིན་ན། དེ་ནི་དེའི་གཞུག་གུ་དེ་ལ་དེ་ནི་སོ་སོ་ལ་ག་རེ་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། རྒྱལ་བ་ཟེར་ཡག་གི་ཉིན་མོ་དེ་ཤུགས་ཆེན་པོ་ཆགས་པ་ཡིན་ན། ཨ་ནི་དེའི་ཐོག་ནས་མི་ལ་ཁྱད་གསོད་བྱེད་ཡག་དང་མཐོང་ཆུང་བྱེད་ཡག་དང་། རེད་བ། ང་རང་ཚོ་ག་རེ་ཟེར་དགོས་རེད། མི་གཞན་པ་མིག་ནང་ལ་མ་ཤར་ཡག་དེ་འདྲས་ཀྱི་ད་ང་ཚོ་སྤྱོད་པ་དང་བྱ་བ་ངན་པ་དེ་ཡོང་གི་རེད། དེ་ལ་བརྟེན་ནས། དེ་གཅིག་རེད། དེ་ནས་གཉིས་པ་དེ་ག་རེ་ཡོང་གི་རེད་ཟེར་ན། ད་རྒྱལ་བ་ཡོད་པ་ནས་གཉིས་པ་དེ་ག་རེ་ཟེར་ན། གང་ཟག་རང་ཉིད་ལ་ཨ་ནི་ཡོན་ཏན་གསར་པ་སྐྱེ་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་རང་དཔེ་ད་སེམས་ཀྱི་ནང་ནས་རྒྱལ་བ་ཟེར་ཡག་གི་ཉིན་མོ་དེ་སྐྱེས་ནས། གང་ཟག་རང་ཉིད་དཔེ་ག་རེ་ཟེར་དགོས་རེད། ཡང་ཅིག་དགའ་རོགས་ཅིག་ཡང་ཡིད་སོ་སོ་འདྲ་པོ་ཅིག་དྲན་བསྡད་པ་དང་། དེ་འདྲའི་སླེབས་ཡོད་སོ་འདྲ་པོ་ཅིག་དྲན་ཡོང་དུས་སྐབས་ལ་དེའི་གི་ཐོག་ནས། ག་རེ་ཟེར་དགོས་རེད། ཅིག་གཞན་གྱི་ཡོན་ཏན་དང་ལེན་བྱེད་ཐུབ་ཀྱི་མ་རེད་ཁྱི། གཞན་པའི་ཡོན་ཏན་དང་ལེན་བྱེད་ཐུབ་ཀྱི་མ་རེད། དཔེར་ན་ཆ་བཞག་ན། གང་ཟག་གཞན་གྱིས་དགེ་རྒན་ཞིག་བསྟེན་དགོས་བྱུང་སོང་ན་ཡང་ལས་སླ་པོ་ཡོད་མ་རེད། ལྷག་པར་དུ་ང་རང་ཚོ་ག་རེ་ཟེར་ཅིག་ཆོས་གྲོགས་ནང་ཕན་ཚུན་རེད་བ། ཅིག་ཡོན་ཏན་འདྲ་པོ་ཅིག་ལེན་དགོས་ཡོད་ན་ཡང་རེད་བ། དེ་ལས་སླ་པོ་དང་ལེན་བྱེད་མ་ཐུབ་ཡ། དེ་འདྲའི་གི་བསམ་པ་ཞིག་སླེབས་ཡོང་དུས་སྐབས་ལ་བྱས་ཙང་རང་ཉིད་ཀྱི་དེ་ནི་ང་ཚོ་ཡོན་ཏན་དང་ཨ་ནི་ཅིག་བློ་སྦྱོང་དེ་ཚོ་ངོ་གོང་འཕེལ་དུ་འགྲོ་ཐུབ་ཀྱི་མ་རེད། ངོ་གོང་འཕེལ་དུ་འགྲོ་ཐུབ་ཀྱི་མ་རེད། བྱས་ཙང་ཁོ་རང་དང་པོ་ཉིད་ནས་ཨ་ནི་དགའ་རོགས་ཅིག་སོ་སོ་དྲན་ཡོང་དུས་སྐབས་ལ་དེ་གི་གཞན་པའི་གི་ཅིག་ང་ཚོ་ཅིག་ཡོན་ཏན་དེ་ཚོ་དང་ལེན་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་རང་ཉིད་ཀྱི་ཡོན་ཏན་དེ་ད་ཡར་འགྲོ་ཐུབ་ཀྱི་མ་རེད། རང་ཉིད་ཀྱི་ཡོན་ཏན་སྐྱེ་བ་ལ་གེགས་ཆེན་པོ་བྱེད་ཀྱི་རེད། དེ་གཅིག་རེད། ལས་སླ་པོ་ད་འདི་གི་རེད་བ། འདི་གི་རང་རྒྱུད་ལ་ཡོན་ཏན་གསར་པ་སྐྱེ་བ་ལ་རྐྱེན་བཟོ་གི་རེད་མ་གཏོགས་ཡོན་ཏན་རྩ་ནས་སྐྱེ་གི་མེད་དེ་ཟེར་བ་མ་རེད། ཡོན་ཏན་གསར་པ་སྐྱེ་བ་ལ་རྐྱེན་ཆེན་པོ་བཟོ་གི་རེད། གང་ལྟར་ཀྱང་དེ་གི་རྐྱེན་ཅིག་བཟོ་གི་རེད། དེ་ཅིག་བཀག་གི་ཡོད་རེད། བྱས་ཙང་ད་ག་རེ་ཟེར་དགོས་རེད། དེ་རེད། དེ་ནས་ང་རང་ཚོ་རྒྱལ་བ་ཟེར་ཡ་དེ་གི་ད་རྐྱེན་ཅིག་ག་རེ་བཟོ་གི་ཡོད་རེད་ཟེར་ན། ང་ཚོ་ད་ཅིག་ང་ཚོ་ཆོས་གྲོགས་ནང་ཕན་ཚུན་ཡིན་ན་འདྲ། དེ་འདྲ་ཡིན་ན་ཡང་མཉམ་དུ་ཅིག་མཐུན་ལམ་དང་། དེ་འདྲ་ལ་ཡང་རྐྱེན་བཟོ་གི་རེད། དེ་འདྲ་ལ་ཡང་རྐྱེན་བཟོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་བློ་དེ་ད་ང་ཚོ་ད་རེས་ང་རང་ཚོ་ད་རེས་དོ་སྣང་གཙོ་བོ་བྱེད་དགོས་ཡ་ག་རེ། ང་རང་ཚོ་ད་རེས་དོ་སྣང་གཙོ་བོ་བྱེད་དགོས་ཡ་ག་རེ་ཟེར་ན། རྒྱལ་བ་ཟེར་དེ་ང་ཚོ་རྒྱུད་ལ་ཡོད་རེད། ཁྱད་ཆོས་ལ་མ་བལྟས་པ་ང་ཚོ་རྒྱུད་ལ་ཡོད་རེད། དེ་ཡོད་དུས་ཙང་ནས་རེད་བ། ག་རེ་ཟེར་དགོས་རེད། འདིའི་བློ་དེ་གི་བློ་ངན་པ་འདི་གིས་ཟེར་རེད། ཁོ་འདོད་ཆགས་འདྲ་པོ་དེ་དངོས་གནས་དེ་ཤེས་པ་བྱས་ནས། རེད་བ། ཨ་ནི་བློ་དེ་རྒྱུད་ལ་སྐྱེ་ཡོང་དུས་སྐབས་ལ་ཨ་ནི་དེའི་ཐོག་ནས་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་རེད་བ། ཨ་ནི་ཅིག་སོ་སོའི་གི་རྒྱུད་ལ་ཡོན་ཏན་གྱི་སྒོ་བཀག་ཡ་དང་། གཞན་ལ་ཨ་ནི་ཡང་ཅིག་མཐོང་ཆུང་ཁྱད་གསོད་ལ་སོགས་པ་དེ་འདྲའི་གི་བྱ་བ་ལ་ཤོར་འགྲོ་ཅིག་ཡོང་དུས་སྐབས་ལ་ང་རང་ཚོ་སྟངས་འཛིན་བྱེད་དགོས་ཡ་དེ་ད་ད་རེས་ང་ཚོ་རྒྱལ་བ་ཟེར་ཡ་གི་བློ་དེ་སྦྱངས་པའི་གི་ད་དགོས་པ་དེ་དེར་ད་མ་གཏོགས་རྒྱལ་བ་སྦྱངས་ཏེ་རྒྱལ་བ་ཤུགས་ཆེར་བཏང་ཡ་གི་རེད་མ་གཏོགས། ཁ་ཤས་འཛོམས་འཛོམས་དེ་ཆགས་ཀྱི་འདུག་ཨ། ཡོན་ཏན་སྦྱངས་ཏེ་གི་དེ་ནི་ཕར་ཁོ་ག་སོང་ཉིན་མོ་ཤུགས་ཆེར་བཏང་གི་ཡོད་བཟོ་འདྲ་པོ་ཅིག་ཏོག་ཙམ་ཅིག་ང་ཚོ་བློ་སྦྱོང་འདྲ་པོ་ཅིག་གནས་ཚད་འདྲ་པོ་ཏོག་ཙམ་སླེབས་ཡོང་དུས་སྐབས་ལ་དེ་ནི་སྔས་མ་དང་མ་འདྲ་བ་ཅིག་རྦད་དེ་ང་རྒྱལ་ཆེ་རུ་འགྲོ་ཡ་དང་། ཡང་ཅིག་ཕྲག་དོག་ཚ་རུ་འགྲོ་ཡ་དེ་འདྲ་བྱས་པ་ཡིན་ན་ད་རྦད་དེ་ཁོ་ར་ད་བློ་སྦྱོང་བྱེད་ཡ་གི་ང་ཚོ་བྱེད་ཡ་ཁོ་ར་ནོར་དེ་ཡོད་རེད་བ། ད་དེ་གི་བློ་སྦྱོང་དེ་ཉོན་མོངས་འཕེལ་བའི་གི་གྲོགས་ལ་ཕྱིན་པ་ཡིན་ན་ད་སྦྱངས་པ་ལས་མ་སྦྱངས་ན་ཡག་གི་མ་རེད་པས། འོ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་རེས་ང་རང་ཚོ་ཐུགས་སྣང་གཙོ་བོ་བྱེད་དགོས་ས་འདི་རེད། བྱས་ཙང་ང་ཚོ་ག་སོ་རེད། སོ་སོའི་རྒྱུད་ལ་དཔེ་ཡོན་ཏན་དང་བློ་སྦྱོང་དང་དེ་འདྲའི་ག་ཟེ་ཟེ་ཅིག་གི་ག་སོ་རེད། དེ་ནས་ཡང་ཤུགས་ཆེན་པོ་དང་ཡོན་ཏན་ཡ་ཡོན་ཏན་ཆེན་པོ་ཆགས་པ་དེའི་ཚད་ཀྱི་གང་ཟག་ཁོ་རང་དམན་ས་ཟིན། རེད་བ། ཉམ་ཆུང་བྱས། ད་དེ་འདྲ་བྱས་ནས་བསྡད་ཐུབ་དགོས་ཡ་དེ། དེ་འདྲ་བྱས་ནས་བསྡད་ཐུབ་ན་དངོས་གནས་དྲང་གནས་ཀྱི་ད་དཔེ་སོ་སོའི་གི་ཁྱི་ཟེར་མཁན་དེ་སེམས་ལ་ཟུག་གི་ཡོད་པའི་རྟགས་རེད། ད་ཕྱིའི་སྐད་ཆ་ཕར་བཞག་ཞུ། དེ་ང་ཚོ་འཇིག་རྟེན་གྱི་འཚོ་བའི་ནང་ལ་དེ་འདྲ་ཡོད་རེད་བ། དཔེ་འདྲ་པོ་ཆ་བཞག་ན། ངའི་གོ་ཡ་ལ་ང་ཚོ་ག་ཟེར་དགོས་རེད། ང་ཚོ་ཅིག་རྒྱ་ནག་ལ་དེ་འདྲ་འདུག་མི་འགའ་ཤས། ག་རེ་ཟེར་དགོས་རེད། སོ་སོ་གི་ཁྱི་བཙོང་གི་དཔེ་ག་རེ་ཟེར་དགོས་རེད། དཔེ་དེ་དཔལ་འབྱོར་ཆེན་པོ། ཡང་ཅིག་སློབ་སྦྱོང་དུ་དེ་འདྲའི་གི་གནས་ཚད་མཐོན་པོ་ཆགས་པ་དེ་འདྲ་ཡིན་ན་ཡང་། ཨ་ནི་ཁོ་མི་དཀྱུས་མ་ནང་བཞིན་རེད་བ། མི་དཀྱུས་མ་ནང་བཞིན་ཁོ་དཔོན་ཉམས་མེད་མཁན། དཔོན་པོ་ཡིན་ན་དཔོན་པོའི་གི་ཉམས་མི་བྱེད་མཁན། ཨ་ནི་ཅིག་ཡང་རྒྱུ་དཔལ་འབྱོར་ཕྱུག་པོ་དེ་འདྲ་ཡིན་ན་ཡང་ཡང་དཔེ་ག་རེ་ཟེར་ཡང་ཁོ་རང་ཁོ་རང་བཟོ་ལྟ་ཞིག་བསྟན་ཡོད་རེད་བ། དེ་འདྲས་མ་བསྟན་པ་བྱས་ནས་དཔེ་མི་མང་དཀྱུས་མ་དང་འགྲོགས་བདེ་པོ་འདྲིས་བདེ་པོ། ཨ་ནི་མི་མང་དཀྱུས་མ་ནང་བཞིན་བྱས་ནས་བསྡད་མཁན། ཨ་ནི་ཅིག་མང་ཚོགས་ལ་ཡང་དཔེ་ཁ་ཡ་ལག་ཡ་གི་ཕ་གི་ག་རེ་ཟེར་ཅིག་འབྲེལ་བ་ཡིན་ན་ཡང་དཔེ་བྱེད་བདེ་པོ། དེ་འདྲའི་ཡོད་མཁན་དེ་ཚོ་ཚང་མ་མི་ཚང་མའི་སེམས་ཀྱི་གཏིང་ནས་ཡི་རང་བྱེད་ཀྱི་རེད་བ། སེམས་ཀྱི་གཏིང་ནས་དགའ་པོ་བྱེད་ཀྱི་རེད་བ། སེམས་ཀྱི་གཏིང་ནས་ཨ་ནི་རྗེས་སུ་ཡི་རང་བྱེད་ཀྱི་རེད་བ། སེམས་ཀྱི་གཏིང་ནས་ཡིད་སྨོན་བྱེད་ཀྱི་རེད་བ། རེད་བ། ད་ང་རང་ཚོ་ཅིག་ཁྱོད་རང་གིས་ཉམས་འདྲ་བོ་ཅིག་བྱས་པ་ཡིན་ན། གནས་སྐབས་ལ་སོ་སོའི་གི་དཀའ་ངལ་དང་དགོས་མཁོ་གི་ཆེད་དུ་ཕྱི་ཚུལ་ནས་ཁྱོད་རང་ལ་རེད་བ། ཅིག་གུས་ཞབས་འདྲ་བོ་ཅིག་བྱེད་ཀྱི་ཡོད་ན་ཡང་དེ་གུས་ཞབས་དེ་སེམས་ཀྱི་གུས་ཞབས་མ་རེད་བ་ད། རེད་བ། དེ་འདྲ་ཡིན་ཙང་ཁོ་རང་འཕྲལ་སེལ་ཅིག་གི་དགོས་མཁོ་ཅིག་གི་གནོན་ཤུགས་ཅིག་གི་དབང་ཅིག་གི་འོག་ནས་ཨ་ནི་གུས་ཞབས་འདྲ་བོ་ཅིག་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་དོན་དམ་པའི་སེམས་ཀྱི་གཏིང་ནས་གུས་པ་དང་གུས་ཞབས་དེ་ཡོང་གི་མ་རེད་བ། དེ་ཚོ་གནད་འགག་ཆེན་པོ་རེད་ཤག་བྱས་ཙང་ང་ཚོ་ཡོན་ཏན་སྦྱང་མཁན་ཟེར་ཡ་དེ་ཚོ་སློབ་སྦྱོང་ཇི་ཙམ་ཅིག་ཡང་གནས་ཚད་མཐོན་པོ་སླེབས་པ་དེའི་ཚད་ཀྱིས་ཨ་ནི་སོ་སོ་ཉམ་ཆུང་དང་དམན་ས་འཛིན་ནས་བསྡད་དགོས་ཡ། དེ་ག་ནང་བཞིན་བྱས་ནས་ངས་ད་གིན་སློབ་སྦྱོང་གཅིག་པོ་ཡང་ཞུ་གི་མེད། ང་རང་ཚོ་ཅིག་ཚོང་རྒྱག་མཁན་ཡིན་ན་འདྲ། དཔལ་འབྱོར་ག་རེ་ཡིན་ན་དབང་ཆ་ག་རེ་ཡིན་ན་ཡང་དེ་འདྲ་ཡ་མཐོ་རུ་སླེབས་འོང་དུས་སྐབས་ལ་ཨ་ནི་ཡང་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གི་དཔེ་མི་གཞན་པ་ལ་ཁྱད་གསོད་དང་མཐོང་ཆུང་དང་དེ་འདྲས་བྱས་ན་ཡག་པོ་མ་རེད། བྱས་ཙང་ང་ཚོ་ད་མཐའ་མའི་སྐད་ཆ་དེ་ག་རེ་ཡིན་པས་ཟེར་ན། བྱས་ཙང་ང་ཚོ་བྱས་ཙང་སློབ་སྦྱོང་ཡིན་ན་འདྲ། ག་རེའི་ཐོག་ནས་ཡིན་ན་འདྲ། ཏོག་ཙམ་ཅིག་གི་གཞན་པ་དང་མ་འདྲ་བ་འདྲ་བོ་ཅིག་གི་དེ་འདྲའི་ཆགས་འོང་དུས་སྐབས་ལ་སོ་སོ་གི་གང་ཐུབ་ཐུབ་ཀྱི་སེམས་ལ་སྟངས་འཛིན་བྱེད་ཡ་དང་། ཨ་ནི་ཉམ་ཆུང་དང་ཨ་ནི་དེ་འདྲ་བྱས་ནས་བསྡད་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ངས་མཐའ་མའི་ཞུ་ཡ་དེ་ཡིན། ཡང་ད་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཐུགས་ལ་བཞག་དགོས་གནད་འགག་ཅིག་བྱས། དེ་ནས་ད་ཇག་པ་ལ་དམིགས་བསལ་གྱི་དབྱེ་བ་གང་ཡོད་མ་རེད། དམིགས་བསལ་གྱི་ཡོངས་གྲགས་ཀྱི་གཞུང་ལུགས་ཆེན་མོ་ནང་ལ་ཇག་པའི་དབྱེ་བ་གང་བཞག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དམིགས་བསལ་གྱི་ད་ཇག་པའི་དབྱེ་བ་ཟེར་ཡ་དེ་འདྲ་ཡོད་མ་རེད། མཚན་གཞི་སྣ་མིན་སྣ་ཚོགས་བཞག་ཆོག་གི་རེད། རིགས་ཀྱི་ཐོག་ནས་ཇག་པ་བཟོ་འདྲ་བོ་འདུག་ཡང་ཅིག་གཟུགས་ལང་ཚོ་གི་ཐོག་ནས་ཇག་པ་ཆགས་ཡ། ཡང་ཡོན་ཏན་གྱི་ཐོག་ནས་དང་དབང་ཆ་གི་དང་དེ་འདྲ་འདྲ་མི་འདྲ་མཚན་གཞི་འདྲ་མི་འདྲ་བཞག་ཆོག་གི་རེད་མ་གཏོགས་དབྱེ་བ་དམིགས་བསལ་དེ་འདྲ་མི་འདུག་འོ་དེ་མཐའ་མ་ཞུ་ཡ་དེ། ད་དེའི་གཞུག་གུ་དེ་ལ་སེམས་ཤུགས་གཅིག་པ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རྣམ་པ་འཚེ་བ་ཆགས་བསྡད་ཡོད་རེད། ད་རྣམ་པ་འཚེ་བ་ཟེར་དེ་ག་འདྲ་རེད་ཟེར་ན། རྣམ་པ་འཚེ་བ་ཟེར་དེ་སྐད་ཆ་རྡོག་རྡོག་གཅིག་གི་ཐོག་ནས་ཞུས་པ་ཡིན་ན། ད་ག་རེ་ཟེར་དགོས་རེད། གནས་ཚུལ་གྱི་ཐོག་ནས་གཞན་ལ་རེད་ད། ག་རེ་ཟེར་ད། གནས་ཚུལ་གྱི་ཐོག་ནས། གནས་ཚུལ་གྱི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། གཞན་ལ་ག་རེ་ཟེར་དགོས་རེད་ད། འཚེ་བ་གནོད་པ་བྱེད་འདོད་ཀྱི་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ད། རྣམ་པ་འཚེ་བ་ཟེར་ཡ་དེ། རྣམ་པ་འཚེ་བ་ཟེར་དེ། རྣམ་པ་འཚེ་བ་ཟེར་ཡ་དེ་གཙོ་བོ་དེ། འདི་འདྲ་ཟེར་དགོས་ས་གི་ད་ཞེ་སྡང་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་ལ་མི་གོ་བྱེད། ཞེ་སྡང་དང་འབྲེལ་བའི་ཐོག་ནས་དངོས་སུ་ཕ་གི་ག་རེ་ཟེར་དགོས་རེད། ངས་ཁོ་ལ་གནོད་པ་བྱེད་ཀྱི་ཡིན་ཟེར་ཡ་གནོད་པ་བྱེད་འདོད་ཀྱི། ད་བྱེད་ལས་ཅན། དེ་འདྲ་ཅིག་ལ་ད་རྣམ་པ་འཚེ་བ་ཟེར་གྱི་ཡོད་རེད། ཞེ་སྡང་དང་འབྲེལ་བའི་ཐོག་ནས་དངོས་སུ་གཞན་ལ་ཕར་གནོད་པ་བྱེད་འདོད་ཀྱི། རེད་བ། ངས་ཁྱེད་ལ་ངས་ཁོ་རང་ལ་དཔེ་གནོད་པ་དངོས་གནས་ཀྱི་གནོད་ཅིག་བྱེད་ཀྱི་ཡིན་ཟེར་གནོད་པ་བྱེད་འདོད་ཀྱི་བྱེད་ལས་ཅན་གྱི་སེམས་ཤུགས་ཅིག་ལ་རྣམ་འཚེ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་ད་རྣམ་པ་འཚེ་བ་ཟེར་ཡ་དེ། བྱས་ཙང་རྣམ་འཚེ་ཟེར་ཡ་དེ་གི་དོན་དག་དེ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ད་གིན་ཅིག་བརྗེད་སོང་བ་རེད། དེ་ཇག་པ་དེ་ང་ཚོ་ཉེ་གཉེན་ཡིན་ཙང་ནས་དགེ་བཀྲ་ཤིས་དེ་འདྲ་རྩ་གཉེན་གང་དང་ཉེ་བ་རེད་ཟེར་ན་ཇག་པ་དེ་ཁོ་མ་རེད། འདོད་ཆགས་དང་ཉེ་བ་རེད། ཞེན་ཆགས་དང་ཟིན་གྱི་དགོས་ར། འདོད་ཆགས་དང་ཉེ་བ་ཆགས་བསྡད་ཡོད་རེད། རྣམ་པ་འཚེ་བ་ཟེར་ཡ་དེ་གཙོ་བོ་དེ་ཞེ་སྡང་དང་ཨ་ནི་ཉེ་བ་ཆགས་བསྡད་ཡོད་རེད། ཨ་ནི་ཁོ་ཉེ་གཉེན་ཡིན་ཙང་ནས་ཁོ་རྩ་གཉེན་གང་དང་ཉེ་བ་རེད། རྩ་གཉེན་གང་གི་ཨ་ནི་ཕྱོགས་སུ་གཏོགས་པ་རེད་ཟེར་ན་ཞེ་སྡང་གི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད། ཞེ་སྡང་དང་ཉེ་བ་ཆགས་བསྡད་ཡོད་རེད། ད་འདི་དང་ག་ཚོད་རེད། རྣམ་པ་འཚེ་བ་ཟེར་ཡ་འདི་དང་རེད་བ། རྣམ་པ་འཚེ་བ་ཟེར་ཡ་འདི་དང་། རྣམ་འཚེ་དང་ག་རེ་ཟེར་དགོས་རེད། དེ་ནི་གོང་དུ་ང་ཚོ་བཤད་པའི་འཚེ་བ་ཡོད་རེད་བ། འཚེ་བ་ཟེར་ཡ་དང་། ཁོང་ཁྲོ་དང་། མ་རེད། ཁོང་ཁྲོ་མ་རེད་དང་ཁྲོ་བ། ཉེ་གཉེན་གྱི་ནང་ནས་ཁྲོ་བ་དང་འཚེ་བ་དང་། དེ་ཚོ་དང་ད་ད་རེས་བརྣབ་སེམས་གཉིས་ཀྱི་བར་མཚམས་ལ་ཁྱད་པར་ཏོག་ཙམ་ཡོད་རེད། ད་བརྣབ་སེམས་དེ་ཁོ་རང་གི་བྱེད་ལས་གཙོ་བོའི་ནང་གི་གཙོ་བོ་དེ་གཞན་ལ་གནོད་པ་བྱེད་འདོད་དེ་གཙོ་བོ་རེད་ད། གཞན་ལ་གནོད་པ་བྱེད་ཡག་གི་འདོད་པ་ཡོད་དེ་གཙོ་བོ་རེད། དེ་གཙོ་བོ་ཆགས་ཡོད་རེད། ཡ་གི་གོང་ལ་འཚེད་པ་ཟེར་ཡ་དང་ཁྲོ་བ་ཟེར་ཡ་དེ་གཙོ་བོ་མ་རེད། ཁོ་རང་ང་ཚོ་ག་སོགས་རེད་ད། ཅིག་ཁོང་ཁྲོ་གི་རྣམ་པ་འདྲ་བོ་དེ་ཤུགས་ཆེན་པོ་ཡར་སླེབས་འོང་དུས་ག་ལ་རང་དབང་མེད་པ། ཨ་ནི་ལུས་ངག་འོག་ཏུ་ནས་གཞན་ལ་གནོད་པ་དེ་བྱེད་ཡ་ཆགས་འགྲོ་བ་རེད་མ་གཏོགས་ཅིག་གིས་བློ་ཁོ་རང་གི་བྱེད་ལས་ཀྱི་གཙོ་བོ་ནང་ལ་འདོད་པ་གཙོ་བོ་དེ་བློ་ཁོ་རང་གི་ག་སོགས་རེད། འདོད་པ་གཙོ་བོ་དེ་ངས་ཁོ་ལ་གནོད་པ་བྱེད་ཀྱི་ཡིན་ཟེར་ཡ་དེ་གི་བྱེད་ལས་དེ་གཙོ་བོ་ཡོད་མ་རེད། གང་ལྟར་ཆོག་ཅིག་ཁྲོ་བ་དེ་རྒྱུད་འཁྲུགས་པའི་བསམ་པ། གཞན་ལ་ཁྲོ་བའི་བསམ་པ་རེད་བ། གཞན་ལ་མི་འདོད་པའི་བསམ་པ་དེ་ཤུགས་ཆེན་པོ་སླེབས་འོང་དུས་ག་ལ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྲོ་བ་དང་འཚེད་པའི་སྐབས་སུ་ཁོ་རང་དབང་མེད་པར་ལུས་ངག་གིས་གཞན་ལ་གནོད་པ་བྱེད་ཡ་དེ་ཆགས་འགྲོ་གི་ཡོད་རེད་མ་གཏོགས། དེའི་འདོད་པ་ཅིག་ཡོད་ར། དེའི་འདོད་པ་དེ་ངས་ཁོ་ལ་གནོད་པ་བྱེད་དགོས་ཟེར་ཡ་གི་འདོད་པ་གཙོ་བོ་དེ་ནི་ཡོད་མ་རེད། ད་ད་རེས་རྣམ་པར་འཚེ་བ་ཟེར་ཡ་དེ་ཁོ་རང་བྱེད་ལས་གཙོ་བོའི་ནང་གི་གཙོ་བོ་དེ་གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ་ཅིག་གི་བྱེད་ལས་དེ་རེད། གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ་ཅིག་གི་བྱེད་ལས་དེ་རེད། དེ་ཙང་ད་ང་ཚོ་རྣམ་པར་འཚེ་བ་ཟེར་ཡ་དེ་ལས་སླ་པོ་རེད་ཤག་དེ་སེམས་ཡུལ་དེ་དཔེ་གོ་བདེ་བོ་རེད། དེ་འདྲ་གསུང་གི་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ཁོང་ཁྲོ་དང་འབྲེལ་བའི་ཐོག་ནས་གཞན་ལ་གནོད་པ་བྱེད་འདོད་དེ་རེད་ད། ཁོ་རང་གི་བྱེད་ལས་གཙོ་བོའི་ནང་གི་གཙོ་བོ་དེ་གཞན་ལ་གནོད་པ་བྱེད་འདོད་དེ་ག་རེ་བྱེད་འདོད་དེ་རེད། གནོད་པ་བྱེད་འདོད་ཀྱི་བསམ་པ་དེ་རེད། གནོད་པ་བྱེད་འདོད་ཀྱི་བྱེད་ལས་དེ་ཁོའི་གི་ཐུན་མོང་མ་ཡིན་པའི་བྱེད་ལས་གཙོ་བོ་དེ་རེད། ཁོའི་བྱེད་ལས་ནང་ལ་དེ་མ་གཏོགས་ག་གེ་ཡོད་མ་རེད། གཞན་ལ་གནོད་པ་བྱེད་འདོད་དེ་ཁོ་ན་རེད། གཞན་ལ་གནོད་པ་བྱེད་འདོད་དེ་ཁོ་ན་རེད། འོང་དེ་རེད་ད། དེ་འདྲ་ཡིན་ཙང་ད་དེ་ལ་རྣམ་པར་འཚེ་བ་ཟེར། དཔེ་འདྲ་པོ་ཆ་བཞག་ན་ང་ཚོ་སོ་སོ་གི་ག་རེ་ཟེར་རེད། སེམས་ཀྱི་ནང་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་དེ་འདུག་ང་ཚོ་མྱོང་བའི་ཐོག་ནས་ཧ་གོ་གི་འདུག་དཔེར་ན་མི་གཞན་པ་གཅིག་ལ་ཁོང་ཁྲོ་བྱེད་ཀྱི་ཡོད་ན་གནོད་པ་བྱེད་འདོད་ཀྱི་བསམ་པ་དེ་ཡོང་དགོས་ཡ་མི་འདུག་བ། བརྒྱ་ཆ་100ཡོང་གི་མ་རེད། ཡོང་མི་ངེས་པ་ཁེལ་ཡོད་མ་རེད། ཁོ་ལ་དཔེ་ཁོང་ཁྲོ་ལངས་བསྡད་ཡོད་རེད་མ་གཏོགས་གཅིག་གིས་ངས་ཁོ་ལ་གནོད་པ་བྱེད་དགོས་ཟེར་ཡ་གི་བསམ་བློ་དེ་ཡོང་ཐུབ་ཀྱི་མི་འདུག་བ། དེ་ག་རེ་ཟེར་རེད་དེ། ད་ཉུང་ཉུང་རེད་བ། དངོས་གནས་ངས་ཁོ་ལ་གནོད་པ་བྱེད་ཀྱི་ཟེར་ཡ་གི། ཨ་ནི་སེམས་ཀྱི་ནང་ལ་བསམ་བློ་སླེབས་ཡ་དེ་ཉུང་ཉུང་རེད་བ། དེ་ནང་བཞིན་བྱས་ནས་ཁྲོ་བ་སླེབས་པ་ཡིན་ན་ཡང་ཞེ་པོ་ཅིག་གི་ཉིན་ཉིན་གྱི་ནང་ནས་ཁྲོ་བའི་བསམ་པ་དེ་ཤུགས་ཆེན་པོ་སྐྱེས་པ་ཡིན་ན་ཡང་། དཔེ་སེམས་ཀྱི་ནང་ནས་ཡང་དཔེ་མེ་འབར་བ་ནང་བཞིན་ཅིག་ཆགས་བསྡད་ཀྱི་རེད་མ་གཏོགས་སེམས་ཀྱི་ནང་ནས་ངས་ཁོ་ལ་དངོས་གནས་དཔེ་ག་རེ་ཟེར་རེད་སྡུག་ཅག་ཅིག་བྱེད་དགོས་ཟེར་ཡ་གི་བསམ་པ་དེ་ལས་སླ་པོ་སླེབས་ཀྱི་མ་རེད་བ། དེ་ཁོང་ཁྲོ་སླེབས་ནས་དེ་སླེབས་པའི་ངེས་པ་ཡོད་མ་རེད། ཁྲོ་བ་སླེབས་ནས་དེ་སླེབས་པའི་ངེས་པ་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ད་བྱས་ཙང་ང་ཚོ་གནོད་སེམས་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་གཞན་ལ་དམིགས་སུ་དཔེ་གནོད་པ་བྱེད་འདོད་ཀྱི་བསམ་པ་དེ་སླེབས་ཡོང་ར། ད་ངས་ཁོ་ལ་དངོས་གནས་ཡང་མིན་ན་བསད་ཀྱི་ཡིན་རེད་བ། ཡང་མིན་ན་ངས་ཁོ་ལ་དངོས་གནས་དཔེ་གནོད་ཅིག་སྐྱེལ་གྱི་ཡིན་ཟེར་ཡ་བསམ་པ་དེ་རེད་དོ། དེ་ང་ཚོ་ཉིན་རེའི་འཚོ་བའི་ནང་ལ་བསམ་བློ་བཏང་ན་ཡང་ཧ་གོ་གི་རེད་བ། དཔེར་ན་མི་གཅིག་ཡིན་ན་ཁོང་ཁྲོ་སྐྱེས་ན་གང་ཟག་གཞན་གཅིག་ལ་ཁོང་ཁྲོ་སྐྱེས་ན་ངས་ཁོ་ལ་གནོད་པ་བྱེད་དགོས་ཟེར་ཡ་བསམ་བློ་དེ་ཡོང་ཐུབ་ཀྱི་འདུག་ཡ། ཡོང་གི་མ་རེད། མི་མང་པོ་ལ་ཡོང་གི་མ་རེད། སྡུག་པ་དེ་འདྲ་མ་གཏོགས་ཡོང་གི་མ་རེད། དེ་ནང་བཞིན་བྱས་ནས་ག་ཚོད་ཟིག་ཅིག་གིས་དེ་ནས་ཁྲོ་བ་སྐྱེས་པ་ཡིན་ན་ཡང་ཁྲོ་ནས་བསྡད་མ་གཏོགས་ཅིག་གིས་དངོས་སུ་ངས་ཁོ་ལ་སྡུག་ཅག་ཅིག་བྱེད་དགོས་ཨ་བསམ་པ་དེ་ལས་སླ་པོ་ཡོང་ཐུབ་ཀྱི་མ་རེད་བ། ད་དེ་དཔེ་མི་ཐ་ཤལ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། རེད་བ། མི་དཔེ་ཧ་ཅང་གི་ཐ་ཤལ། སྡུག་ཅག་དང་འདྲ་ལ་དཔེ་རེད་བ། སྡུག་ཅག་དང་འདྲ་ལ་དངོས་གནས་དཔེ་དེ་ཞོ་སོང་ནང་བཞིན་དུད་འགྲོ་ནང་བཞིན། ཨ་ནི་ག་རེ་ཟེར་དགོས་རེད། གཞན་གྱི་བདེ་སྡུག་དང་དེ་འདྲ་ལ་བསམ་བློ་རྩ་ནས་མི་འཁོར་མཁན། མི་སྡུག་ཅག་ཞེ་པོ་དེ་འདྲ་ལ་དེ་འདྲ་གི་བསམ་པ་དེ་ཡོང་གི་རེད་མ་གཏོགས། དེ་ཉུང་ཉུང་རེད་བ། ལས་སླ་པོ་ཡོང་ཐུབ་ཀྱི་མི་འདུག་བ། དེ་རེད། ཡིན་ན་ཡང་ཁྲོ་བ་སྐྱེས་ཚར་བའི་རྗེས་ལ། རེད་བ། ཁྲོ་བ་སྐྱེས་ཚར་བའི་རྗེས་ལ། ཨ་ནི་ཅིག་རང་དབང་མེད་པར་གཞན་ལ་གནོད་པ་དེ་རང་དབང་མེད་པར་འགྱུར་ཡ་དེ་འདྲ་ཡོད་རེད། དེ་འདྲ་ཡོད་དུས་ཙང་ཕལ་ཆེར་ཁྲོ་བའི་རྗེས་སྐུལ་དེ་ལ་ད་ཁོང་ཁྲོ་གི་གཅིག་ཁྲོ་བ་གི་གཉིས། ཨ་ནི་འཚེད་པ་གི་གསུམ། དེའི་རྗེས་སྐུལ་དེ་ལ་གནོད་སེམས་ཀྱི་གཅིག་འོང་དུས་ག་ལ་ཨ་ནི་ག་རེ་ཟེར་དགོས་རེད། གཞི་ནས་ཕ་གི་ག་རེ་ཟེར་དགོས་རེད་ད། གཞན་ལ་གནོད་པ་དངོས་སུ་བྱེད་ཡག་གི་བསམ་གི་དངོས་སུ་བྱེད་ཡག་གི་ཨ་ནི་བྱ་བ་དེ་སླེབས་ཀྱི་རེད་བ། གང་ལྟར་ཀྱང་ངས་ད་ལྟ་ཞུས་བསྡད་པ་དེ་ག་རེ་ཡིན། ཞུས་བསྡད་པ་དེ་ག་རེ་ཟེར་ན་དེ་རེད། དེ་ང་ཚོ་སོ་སོ་གི་ཉིན་རེའི་འཚོ་བའི་ནང་བསམ་བློ་བཏང་ན་ཧ་གོ་གི་རེད། ཡ་ད་འདི་གསལ་པོ་རེད་ཤག་ད་འགྲེལ་བཤད་གཞན་པ་གང་ཡང་མི་དགོས་པ་བྱས། ད་རྣམ་པར་འཚེ་བ་ཟེར་དེ་འདྲ་ཆགས་བསྡད་ཡོད་རེད། རྣམ་པར་འཚེ་བ་ཟེར་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་གནོད་སེམས་སླེབས་སོང་ན་དེ་ནི་ད་ག་རེ་ཡོང་གི་རེད་ཟེར་ན། ད་གནོད་སེམས་ཟེར་ཡ་དེ་གཞན་ལ་གནོད་པ་བྱེད་འདོད་ཀྱི་བསམ་པ་ཅིག་ཡོད་ར། སེམས་ཀྱི་གཏིང་ནས་གནོད་པ་བྱེད་འདོད་ཀྱི་བསམ་པ་དེ་ང་རང་ཚོ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཉུང་ཉུང་རེད། ད་དེ་ང་ཚོ་འདོད་ཆགས་དང་ཁོང་ཁྲོ་འདྲ་གི་མ་རེད། དེ་བསམ་པ་སྐྱེ་ཡ་དེ་ཏོག་ཙམ་ཉུང་ཉུང་རེད། དེ་བསམ་པ་སྐྱེ་ཡ་དེ་ཨ་ནི་མིང་གི་ནང་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་ཉུང་ཉུང་རེད་བ། ད་གྲངས་འབོར་གྱི་ཆ་ནས་བྱས་ན་ འདོད་ཆགས་དང་ཁོང་ཁྲོ་སྐྱེ་མཁན་ལ་བལྟས་པ་ཡིན་ན་དེ་ཚོ་ད་ཉུང་ཉུང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ང་ཚོ་སྟངས་འཛིན་འདྲ་པོ་དེ་བྱེད་ཐུབ་དགོས་ཡ། གནད་འགག་ཆེན་པོ་རེད་བ། སྟངས་འཛིན་འདྲ་པོ་དེ། ཁོ་གཞན་ལ་དངོས་གནས་ཀྱི་ཅིག་གནོད་པ་བྱེད་དགོས་བསམ་པའི་བསམ་པ་ཅིག་སླེབས་སོང་ན་ད་དཔེ་ཞེ་པོ་ཅིག་སྡུག་ཅག་རེད་བ་ད། དཔེར་ན་ང་ཚོ་དེ་འདྲ་བསམ་བློ་བཏང་དགོས་ད། མི་གཞན་པ་ཅིག་གིས་སོ་སོ་ལ་ཚུར་ནི་ཅིག་གནོད་པ་ཅིག་བྱས་ནས་ཨ་ནི་དཀའ་ངལ་འཕྲད་སོང་ན་སོ་སོའི་ཐོག་ལ་ག་འདྲ་ཡོང་ས་རེད། རེད་བ། སོ་སོ་ལ་ག་འདྲ་ཆགས་ས་རེད། སྔོན་ལ་དེ་བསམ་བློ་བཏང་དགོས་ད། ཨ་ནི་གཞན་ནི་ད་མི་གཞན་པ་ལ་ཕར་གནོད་པ་བྱས་པ་ཡིན་ན་ཡང་མི་གཞན་པ་དེ་དེ་དང་འདྲ་བའི་དཀའ་ངལ་འཕྲད་ཀྱི་རེད་བ། དཔེར་ན་མི་གཞན་གཅིག་གིས་སོ་སོ་ལ་དཔེ་གནོད་པ་ཤུགས་ཆེན་པོ་ཞིག་བྱས། རེད་བ། སྤྱི་ཚོགས་ནང་ལ་དཀའ་ངལ་ཤུགས་ཆེན་པོ་ཞིག་བཟོ་བ་ཡིན་ན། དེ་འདྲའི་དཀའ་ངལ་བཟོ་བ་ཡིན་ན་སོ་སོའི་ཐོག་ལ་དེ་འདྲའི་གནས་ཚུལ་དེ་འདྲ་ཞིག་བྱུང་སོང་ན། ཨ་ནི་ད་ག་རེ་ཆགས་ས་རེད། དེ་སོ་སོའི་དོན་ལ་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད། སོ་སོ་ལ་དཀའ་ངལ་འཕྲད་ས་རེད་འཕྲད་ས་མ་རེད། སྔོན་ལ་དེ་གསུངས་པ་དེ་སེམས་ནང་ལ་བཞག་ནས་ཨ་ནི་གཞན་པ་ལ་གནོད་པ་བྱེད་འདོད་ཀྱི་བསམ་པ་འདྲ་བོ་ཅིག་སྐྱེས་པ་ཡིན་ན་ཡང་ད་དེ་དཔེ་ལང་ཚོ་དཔེ་འགྱུར་བ་བཏང་ནས་སྟངས་འཛིན་བྱས་ནས་དེའི་བསམ་པ་དེ་མེད་པ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲའི་རེ་བ་ཞུ་ཡ་ཡིན་མཐའ་མ། དེ་འདྲ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་སྐབས་སུ་ཡང་། ཨ་ནི་རང་གི་ལུས་ལ་དཔེ་ནོར་ལ་གཞན་ལ་གནོད་པ་མ་བྱེད་ཅེས་གསུང་ཡ་དེ་དངོས་གནས་རེད་འདུག་ད་ལྟ་གསུང་ཡ་དེ་གསུང་དགོས་པ་རེད། སོ་སོ་ལ་དཀའ་ངལ་འཕྲད་དུས་སྐབས་ལ་ཨ་ནི་གདོང་ལེན་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད། དེ་དཔེ་ལ་བཞག་ནས་ཨ་ནི་སོ་སོའི་མི་གཞན་པ་ལ་ཕར་གནོད་པ་བྱེད་ཡ་གི་བསམ་བློ་ནི་འཁོར་འོང་དུས་སྐབས་ལ་དང་པོ་སོ་སོའི་ཐོག་ལ་བསམ་བློ་བཏང་དགོས་རེད། དེ་གསུངས་པ་རེད། གཅིག་པ་རེད། མི་གཞན་པ་ཟེར་ཡ་དེ། ཨ་ནི་ང་ཚོ་ས་དང་རྡོ་ནང་བཞིན་བདེ་སྡུག་གི་ཚོར་བ་མེད་མཁན་དེ་འདྲ་མ་རེད་བ། ང་རང་ཚོ་སོ་སོ་ནང་བཞིན་གྱི་བདེ་སྡུག་ཚོར་བ་ཡོད་མཁན་རེད་བ། བདེ་སྡུག་གི་ཚོར་བ་ཡོད་མཁན་རེད། བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་གཅིག་པ་རེད་བ། སྡུག་བསྔལ་ཅིག་བཟོ་ན་དཀའ་ངལ་འཕྲད་ཀྱི་རེད། བདེ་བ་ཅིག་བྱུང་སོང་ན་སྐྱིད་པོ་ཡོང་ཡ་དེ་ང་རང་ཚོ་ནང་བཞིན་གཞན་ལ་ཡང་གཅིག་པ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་རང་གི་ལུས་ལ་དཔེ་ནོར་ལ་གཞན་ལ་གནོད་པ་མ་བྱེད་ཅེས་གསུང་ཡ་དེ་དངོས་གནས་རེད་ཤག་འདི་རེད་ད། ད་རྣམ་པར་འཚེ་བ་ཟེར་ཡ་དེ། དེ་ལ་མི་དགེ་བ་འབའ་ཞིག་རེད། རྣམ་པར་འཚེ་བ་ཡིན་ན་ད་མི་དགེ་བ་ཡིན་པས་ཆོག་གི་རེད་བ། ཆོག་དགོས་ཀྱི་རེད་བ། བྱས་ཙང་རྣམ་པར་འཚེ་བ་དེ་ལ་སྡིག་པ་རེད། མི་དགེ་བ་རེད། དེ་ལ་ལུང་མ་བསྟན་ཡོད་མ་རེད། དེ་ཡོད་ས་གི་གནས་དེ་དེ་ནི་འདོད་པ་ལ་མ་གཏོགས་ཅིག་གཟུགས་གཟུགས་མེད་ལ་ཡོད་མ་རེད། བྱས་ཙང་ང་ཚོ་ག་ཟེར་རེད། ཅིག་སྡིག་པའི་ཆ་ནས་བསམ་བློ་བཏང་པ་ཡིན་ན། སྡིག་པའི་ཆ་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་གོང་དུ་ཉོན་མོངས་གཞན་པ་དེ་ཚོ་ལས་ཀྱང་ད་ཅིག་གནོད་སེམས་ཀྱི་བསམ་པ་དེ་ཨ་ནི་སྡིག་པ་ཆེ་བ་དང་ཨ་ནི་ཉེས་དམིགས་ཆེ་བ་ཡོད་གསུངས་པ་རེད། ད་དེའི་ལྗིད་ཁོག་དེ་ལ་ད་དེ་འདྲའི་ཞིག་མ་གཏོགས་ཞུ་ཡ་གང་ཡང་མི་འདུག་རེད་བ། ད་དེ་ལ་དབྱེ་བ་འདྲ་བོ་དེ་འདྲའི་རྣམ་གསལ་ལ་དབྱེ་བ་འདྲ་བོ་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། དེ་འདྲའི་ཅིའི་ཕྱིར། ད་དེའི་ལྗིད་ཁོག་དེ་ལ་ག་རེ་ཡིན་པས་ཟེར་ན་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་ཡིན། ད་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ། སྔོན་མ་ང་ཚོ་དགེ་བ་11་གི་ནང་ནས་སེམས་བྱུང་དགེ་བ་11་གོང་ལ་ངོ་སྤྲོད་བྱས་ཚར་རེད་བ། དགེ་བ་11་གི་ནང་ནས་དེ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་གི་ལྡོག་ཕྱོགས་ཏག་ཏག་དེ་རེད། སྔོན་མ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་ཡ་དེ་གི་ལྡོག་ཕྱོགས་ཏག་ཏག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྔོན་མ་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དེ་དགེ་བ་རེད་བ། ད་ངོ་ཚ་མེད་པ་དང་ཁྲེལ་མེད་པ་དེ་ལ་མཐའ་གཅིག་ཏུ་མི་དགེ་བ་ཡིན་དགོས་རེད། ཁོ་ལ་མི་དགེ་བ་ཡིན་དགོས་རེད། སྡིག་པ་ཡིན་དགོས་རེད། མི་དགེ་བ་ཡིན་དགོས་རེད། རྒྱུ་མཚན་གཅིག་དེ་ག་རེ་ཟེར་ན་སྔོན་མ་ངོ་ཚ་ཤེས་པ་དང་ཁྲེལ་ཡོད་གཉིས་པོ་དེ་དགེ་བ་ཡིན་དགོས་རེད་བ། ངོ་ཚ་ཤེས་པ་དང་ཁྲེལ་ཡོད་གཉིས་པོ་དེ་དགེ་བ་ཡིན་དགོས་དུས་སྐབས་ལ་ཨ་ནི་ངོ་ཚ་མེད་པ་དང་ཁྲེལ་མེད་གཉིས་པོ་དེ་ཨ་ནི་མི་དགེ་བ་ཡིན་དགོས་རེད། དང་པོ་དེ་བྱས། ད་དེ་གི་ག་རེ་ཟེར་རེད། ངོ་ཚ་མེད་པ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན་སྔོན་མ་ངོ་ཚ་ཡོད་པ་ཟེར་ཡ་ཅིག་ཡོད་རེད་བ། ངོ་ཚ་ཤེས་པ་དེ་ག་འདྲ་བཞག་ཡོད། ངོ་ཚ་ཤེས་པ་ཟེར་མཁན་དེ་རང་རྒྱུ་མཚན་དུ་བྱས་ཏེ་རེད་བ། རང་ཉིད་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་དེ་ཡིན་པ། ད་ངོ་ཚ་མེད་པ་དེ་ག་འདྲ་ཆགས་དགོས་རེད་ཟེར་ན། རང་ཉིད་རྒྱུ་མཚན་དུ་བྱས་ཏེ་ཁ་ན་མ་ཐོ་བ་ལ་མི་འཛེམ་པ་དེ་རེད་ད། ཁ་ན་མ་ཐོ་བ་ཟེར་དུས་སྐབས་ལ་བྱ་བ་སྡུག་ཅག་དང་། ཨ་ནི་བྱ་བ་ངན་པ་བརྩམས་པ་ལ་མི་འཛེམ་པ་དེ་རེད། སོ་སོ་ལ་ལྟོས་ནས་ཡང་མི་འཛེམ་པ་དེ་རེད། གཞན་ལ་ལྟོས་ནས་མི་འཛེམ་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཁྲེལ་མེད་ཆགས་བསྡད་ཡོད་རེད། རང་ཉིད་ལ་ལྟོས་ནས་མི་འཛེམ་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ངོ་ཚ་མེད་པ་ཆགས་བསྡད་ཡོད་རེད། གཞན་ལ་ལྟོས་ནས་མི་འཛེམ་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཁྲེལ་མེད་ཆགས་བསྡད་ཡོད་རེད། སྔོན་མ་ངོ་ཚ་ཤེས་པ་དང་ཁྲེལ་ཡོད་གཉིས་པོ་དེ། རང་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ་ལ་འཛེམ་པ་དེ་ལ་ངོ་ཚ་ཤེས་པ་ཡིན་པ། གཞན་རྒྱུ་མཚན་དུ་བྱས་ནས་ཁ་ན་མ་ཐོ་བ། ཨ་ནི་སྐྱོན་ལ་འཛེམ་པ་དེ་ལ་ག་རེ་ཟེར་དགོས་རེད། སྡིག་པ་ལ་འཛེམ་པ་དེ་ལ་རེད་བ། རང་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་འཛེམ་པ་དེ་ལ་ངོ་ཚ་ཤེས་པ་དང་། གཞན་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་འཛེམ་པ་དེ་ལ་ཨ་ནི་ཁྲེལ་ཡོད་ཡིན་པ། ད་ད་རིང་འདི་རང་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་མི་འཛེམ་པ་དེ་ལ་ངོ་ཚ་མེད་པ་དང་། གཞན་རྒྱུ་མཚན་དུ་བྱས་ནས་སྡིག་པ་ལ་མི་འཛེམ་པ་དེ་ལ་ཁྲེལ་མེད་རེད། ད་སྔོན་མའི་དོན་དག་དེ་ད་ག་རང་ལྡོག་ཕྱོགས་དེ་ད་ག་རང་འདི་ཆགས་འདུག་རེད་བ། དཔེར་ན་ཆ་བཞག་ན་ང་ཚོ་དེ་འདྲ་ཡོད་ར། བྱ་བ་ག་འདྲ་ཞིག་རྩོམ་པ་ཡིན་ན་འདི་འདྲ་ཞིག་དེ་འདྲ། བྱ་བ་ག་འདྲ་ཞིག་རྩོམ་པ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ང་ཚོ་ད་ བོད་ཡིག་ཐོག་ནས་ག་རེ་ལབ་དགོས་ན། ད་བྱ་བ་གང་འདྲ་ཅིག་བརྩམས་པ་ཡིན་ན་ཡང་ད་ཅིག་སོ་སོ་ལ་རིན་ཐང་འདྲ་བོ་རྩ་ནས་མ་སྤྲད་པ་བྱས། རེད་བ། རིན་ཐང་འདྲ་བོ་རྩ་ནས་མ་སྤྲད་པ་བྱས་རིགས་གཅིག་དེ་འདྲ་ཡོད་རེད་བ་ད། ད་ང་དངོས་གནས་དྲང་གནས་ཀྱི་ཅིག་དུད་འགྲོ་དང་མ་འདྲ་བ་བྱས་ནས་འགྲོ་བ་མི་གཅིག་རེད། དེ་འདྲ་ཡིན་ཙང་ངས་བྱ་བ་འདི་བྱེད་ཉན་གྱི་མ་རེད་བསམ་བསམ་འདྲ་བོ་གཅིག་དང་། རེད་བ། ཨ་ནི་ད་ག་ནང་བཞིན་བྱས་ནས་ད་ང་ཅིག་རེད་བ། ང་རང་ཅིག་མི་གཅིག་རེད། ག་ཚོད་ཐག་ཐུག་ནས་མི་གཅིག་རེད། དེ་འདྲ་ཡིན་ཙང་བྱ་བ་སྡུག་ཅག་འདི་འདྲ་བྱེད་ཉན་གྱི་མ་རེད་བསམ་བསམ་འདྲ་བོ། དེ་འདྲས་དང་། རབ་བྱུང་འདྲ་བོ་བྱས་ན་ད་ང་རབ་ཏུ་བྱུང་བ་ཞིག་རེད། ང་གྲྭ་པ་རེད། དེ་འདྲ་ཡིན་ཙང་། དགེ་ཚུལ་རེད། དགེ་སློང་རེད། དེ་འདྲ་ཡིན་ཙང་བྱ་བ་འདི་འདྲ་བྱེད་ཉན་གྱི་མ་རེད་བསམ་བསམ་འདྲ་བོ་ཅིག་བྱས་པ་ཡིན་ན་ད་ངས་དེ་རེད་བ། ད་ད་ལྟ་ངོ་ཚ་མེད་པ་ཟེར་དུས་སྐབས་ལ་དེ་འདྲས་གཏན་ནས་མེད་པ། ད་མི་སོ་སོ་ལ་ཡོད་པའི་རིན་ཐང་འདྲ་བོ་དེ་རྩ་ནས་བསམ་བློ་མ་བཏང་བྱས། ད་ག་རེ་བྱུང་ན་ཡང་བྱུང་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་སྡིག་པའི་བྱ་བ་ལ་ཕར་འཇུག་འགྲོ་ཡ་འདྲ་བོ་དེ་འདྲས་བྱས་ན། ད་ག་རེ་ཆགས་བསྡད་ཡོད་ཟེར་ན་ངོ་ཚ་མེད་པ་ཆགས་བསྡད་ཡོད་རེད་བ། རེད་བ། སོ་སོ་གི་ཐོག་ལ་ག་རེ་ཟེར་རེད། རིན་ཐང་འདྲ་བོ་རྩ་ནས་སྤྲད་དགོས་པ་མ་རེད་བ། ད་དེ་ག་རེ་རྒྱ་ཡིག་གི་ཐོག་ནས་བྱས་ན། མི་བརྩོན་འགྲུས་ཟེར་ཡ་དེ། སོ་སོ་ལ་བརྩོན་འགྲུས་འདྲ་བོ་རྩ་ནས་དཔེ་ད་ག་རེ་ཟེར་རེད། ཆ་ཕྲ་མོ་ཚོ་ཡང་མེད་པ། དེ་འདྲའི་གི་ཐོག་ནས་སྡིག་པའི་བྱ་བ་དང་བྱ་བ་ངན་པ་དེ་འདྲ་ལ་འཇུག་འགྲོ་ཡ་དེ་ལ་ད་ཕལ་ཆེར་ངོ་ཚ་མེད་པ་ཡིན་ས་རེད། ཁྲེལ་མེད་ཟེར་དུས་སྐབས་ལ་ད། མིག་གིས་མཐོང་ན་མཐོང་། སོ་སོའི་གི་ཕ་མ་གིས་མཐོང་ན་མཐོང་། མི་གཞན་པས་མཐོང་ན་མཐོང་། ཅིག་ཕ་མ་གིས་མཐོང་ན་མཐོང་། གཉེན་ཉེ་དུ་གིས་མཐོང་ན་མཐོང་། རེད་བ། ཅིག་གྲོང་པ་ཁྱིམ་མཚེས་ཀྱིས་མཐོང་ན་མཐོང་། ཡང་ནང་པ་འདྲ་བོ་བྱས་ན་སོ་སོའི་གི་བླ་མ་དང་ཆོས་གྲོགས་དང་དེ་ཚོ་གིས་མཐོང་ན་མཐོང་། དེ་འདྲའི་མཐོང་བ་དང་མ་མཐོང་བ་ལ་ཁྱད་པར་འདྲ་བོ་གང་ཡང་མེད་པ་བྱས་ནས་ཁོ་ནི་སྡིག་པའི་བྱ་བ་ལ་འཇུག་འགྲོ་ཡ་ཆོག་རེད་བ། ད་དེ་གཞན་རྒྱུ་མཚན་དེ་བྱས་ནས་ད་ཁ་ན་མ་ཐོ་བ་ལ་མི་འཛེམ་པ་རེད་བ་ད། གཞན་རྒྱུ་མཚན་དེ་བྱས་ནས་ཁ་ན་མ་ཐོ་བ་ལ་མི་འཛེམ་པ་རེད་བ། ད་ང་ཚོ་ཁྲེལ་ཡ་འདྲ་བོ་ཅིག་ཡིན་ན། ཨ་ནི་ག་རེ་ཟེར་ད། ངས་བྱ་བ་འདི་འདྲ་བྱས་པ་ཡིན་ན་རེད་བ། ཅིག་ང་རང་གི་གྲོགས་པོ་གིས་མཐོང་འགྲོ་གི་རེད། མི་གཞན་གྱིས་མཐོང་འགྲོ་གི་རེད། གྲོང་པ་ཁྱིམ་མཚེས་ཀྱིས་མཐོང་འགྲོ་གི་རེད། སོ་སོ་ཆོས་གྲོགས་ཀྱིས་མཐོང་འགྲོ་གི་རེད། རེད་བ། ངོ་ཤེས་པས་མཐོང་འགྲོ་གི་རེད། བླ་མ་དགེ་བའི་བཤེས་གཉེན་གྱིས་མཐོང་འགྲོ་གི་རེད་བསམ་བསམ་འདྲ་བོ་དེ་འདྲས་ཅིག་དགོས་རེད་བ། དེ་འདྲས་ཀྱི་ཐོག་ནས་ཉེས་པ་ལ་འཛེམ་པ་ཡིན་ན་ཁྲེལ་ཆགས་ཀྱི་རེད་བ། དེ་འདྲས་རྩ་ནས་མེད་མཁན་དེ་ལ་ད་ཁྲེལ་མེད་ཆགས་ཀྱི་རེད་འདུག་ཟེར། ཡ། ད་དེའི་ཐོག་ནས་ང་ཚོ་འགྲེལ་བཤད་དམིགས་བསལ་རྒྱས་པོ་སྐྱེལ་དགོས་ཡ་མི་འདུག་ག་ཟེར་ན་ཁ་སང་སྔས་མ་ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡས་ཀྱི་སྐོར་དེ་ཁ་སང་གོང་དུ་ཞུས་ཚར་བ་ཡིན་ཙང་ནས་དེའི་ལྡོག་ཕྱོགས་དེ་ཆགས་བསྡད་ཡོད་རེད། ད་ག་རང་རེད། དེ་འདྲ་ཡིན་ཙང་ཨ་ནི་ག་ཟེར་རེད། ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་ད་སྡིག་པའི་བྱ་བ་ལ་འཇུག་མཁན་ཅིག་དགོས་འདུག་རེད་བ། སྡིག་པའི་བྱ་བ་ལ་འཇུག་མཁན་ཅིག་དགོས་དུས་གང་ལ་ཁོ་དེ་ཆགས་འདུག་ཁོ་རང་རང་སྡིག་པ་ཆགས་བསྡད་ཡོད་རེད། ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་པོ་དེ་སྡིག་པ་ཆགས་བསྡད་ཡོད་རེད། མི་དགེ་བ་མཐའ་གཅིག་ཏུ་མི་དགེ་བ་རེད། དེ་ལ་ལུང་མ་བསྟན་ཟེར་ཡ་འདྲ་བོ་དེ་འདྲ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ཡོད་ས་དེ་འདས་པ་ལ་མ་གཏོགས་ཅིག་གཟུགས་གཟུགས་མེད་ལ་དེ་འདྲ་མེད་པ་རེད། འོ་འདུག་སེ་བྱས། དེ་ནས་ག་རེ་ཟེར་དགོས་རེད་ད། ད་ངོ་ཚ་ཁྲེལ་མེད་གཉིས་པོ་དེ་ག་རེ་ཟེར་དུས་གསུམ་གྱི་ཆར་གཏོགས་ཡོད་རེད། ངོ་ཚ་ཁྲེལ་མེད་འགའ་ཞིག་ག་རེ་ཟེར་ང་ཚོ་འདོད་ཆགས་ཀྱི་ཆར་གཏོགས་པ་ཡོང་ཆོག་གི་རེད། ངོ་ཚ་ཁྲེལ་མེད་འགའ་ཞིག་གཏི་མུག་གི་ཆར་གཏོགས་པ་ཡོང་ཆོག་གི་རེད། ངོ་ཚ་ཁྲེལ་མེད་འགའ་ཞིག་ཨ་ནི་ཞེ་སྡང་གི་ཆར་གཏོགས་པ་ཡོང་ཆོག་གི་རེད། དེ་འདྲ་ཡིན་ཙང་ཁོ་ཉེ་ཉོན་ཡིན་ཙང་ག་རེ་ཟེར་རེད། ཁོ་རྩ་ཉོན་གང་དང་ཉེ་བ་རེད་ཟེར་དུས་རྩ་ཉོན་ཨ་ནི་ད་དུས་གསུམ་ཀ་དང་ཉེ་བ་ཡོང་ཆོག་གི་རེད། ཉོན་མོངས་དུག་གསུམ་ཀ་དང་འདོད་ཆགས་ཁོང་ཁྲོ་མ་རིག་པ་གསུམ་ཀ་དང་ཨ་ནི་ཉེ་བ་ཨ་ནི་ཡོང་ཆོག་གི་རེད། འོ་དེ་ཞུ་ཡ་གཅིག་བྱས། མཐའ་གཅིག་ཏུ་ཁོ་ཨ་ནི་རྩ་ཉོན་འདི་ལ་ངེས་པར་དུ་ཉེ་དགོས་རེད་ཟེར་ཡ་དེ་འདྲ་ཡོད་མ་རེད། མ་རེད། གསུམ་ཀ་མཉམ་དུ་དགོས་ཀྱི་རེད་ཟེར་གྱི་ཡོད་མ་རེད། དགེ་བཀྲ་ཤིས་འདུག་ད་དེ་ནི་ངོ་ཚ་ཁྲེལ་མེད་འགའ་ཞིག་གཏི་མུག་གི་ཆར་གཏོགས་པ་ཡོང་ཆོག་གི་རེད། ངོ་ཚ་ཁྲེལ་མེད་འགའ་ཞིག་འདོད་ཆགས་ཀྱི་ཆར་གཏོགས་པ་ཡོང་ཆོག་གི་རེད། ངོ་ཚ་ཁྲེལ་མེད་འགའ་ཞིག་ཞེ་སྡང་གི་ཆར་གཏོགས་པ་ཡོང་ཆོག་གི་རེད། དེ་འདྲས་ཞུ་གི་ཡོད། ཡང་ད་དེ་བྱས། ད་དེའི་གཞུག་གུ་དེ་ལ་དེ་ནི་ག་རེ་ཟེར་ད། ཉེ་ཉོན་13པ་དམིགས་པ་དེ་ཡིན། ཉེ་ཉོན་13པ་དམིགས་པ་དེ་ཆགས་བསྡད་ཡོད་རེད། ད་ཉེ་ཉོན་13པ་དམིགས་པ་དེ་ད་ང་ཚོ་ད་རེས་ཐེངས་དང་པོ་ཡིན་གྱི་རེད། དམིགས་པ་ཟེར་ཡ་དེ། ད་དམིགས་པ་ཟེར་ཡ་དེ་དང་ག་རེ་ཟེར་དགོས་རེད། མ་རིག་པ་གཉིས་པོ་དེ་ཏོག་ཙམ་འདྲ་པོ་ཡོད་རེད། འདྲ་པོ་ཡོད་རེད་ལ། དམིགས་པ་དེ་ཁོ་རང་ག་རེ་ཟེར་ད། རྩ་ཉོན་གང་དང་ཉེ་བ་རེད་ཟེར་ན་ད་མ་རིག་པ་དང་ཉེ་བ་ཆགས་བསྡད་ཡོད་རེད། རྩ་ཉོན་ག་རེ་གི་ཕྱོགས་སུ་གཏོགས་པ་རེད་ཟེར་ན། མ་རིག་པའི་ཕྱོགས་སུ་གཏོགས་པ་ཆགས་བསྡད་ཡོད་རེད། རྩ་ཉོན་གང་དང་ཉེ་བ་རེད། ཁོ་ཉེ་ཉོན་ཡིན་ཙང་རྩ་ཉོན་གཅིག་དང་ཉེ་དགོས་དུས་ག་ལ་རྩ་ཉོན་གང་དང་ཉེ་བ་རེད་ཟེར་དུས་ག་ལ། ཨ་ནི་མ་རིག་པ་དང་ཉེ་བ་ཆགས་བསྡད་ཡོད་རེད། ཡིན་ནའང་ཁོ་རང་མ་རིག་པ་དང་ཏོག་ཙམ་འདྲ་པོ་ཡོད་རེད། བྱས་ཙང་ད་དམིགས་པ་ཟེར་དེ་ག་འདྲ་རེད་ཟེར་ན། དམིགས་པ་ཟེར་དེ་ག་རེ་ཟེར་ན། ད་གཏི་མུག་དང་འདྲེས་པའི་ཐོག་ནས། ད་མོས་པ་ཟེར་མཁན་དེ་ག་འདྲ་དགོས་རེད་ཟེར་ན། དགེ་བཀྲ་ཤིས་བསྟན་འཕེལ། ངེས་པར་དུ་གཏི་མུག་དང་མཚུངས་ལྡན་ཡིན་དགོས་རེད། མ་རིག་པ་དང་མཚུངས་ལྡན་དགོས་རེད་བ། དེ་འདྲ་ཡིན་དུས་ཙང་ནས། མ་རིག་པ་དང་འདྲེས་པའི་ཐོག་ནས། མ་རིག་པ་དང་མཚུངས་པ་ལྡན་པའི་ཐོག་ནས། ཨ་ནི་ག་སོ་རེད་ད། དམིགས་པའི་གནས་ལུགས་ལ་བློ་མི་གསལ་བ་དེ་རེད། གང་ལྟར་ཀྱང་། སེམས་མི་གསལ་བ་དེ་རེད་ད། དམིགས་པའི་གནས་ལུགས་ལབ་དགོས་ཡ་མི་འདུག་སེམས་མི་གསལ་བ་དེ་རེད། བློ་དཔེ་མུན་པ་བབས་པ་ནང་བཞིན། རེད་བ། ང་ཚོ་ཅིག་བློ་མི་གསལ་བ་ཆགས་འདུག་བ། བློ་མུན་པ་བབས་པ་ནང་བཞིན། དེ་ཡང་བློ་མུན་པ་བབས་ཡ་དེ་ལ་བློ་མི་གསལ་བ་ཆགས་ཀྱི་ཡོད་རེད་བ། བློ་མི་གསལ་བ་ཆགས་ཡ་དེ་གང་ཅིའི་ཐོག་ནས་ཡོང་གི་རེད་ཟེར་ན། མ་རིག་པའི་ཐོག་ནས་ཡོང་གི་ཡོད་རེད། མ་རིག་པ་དང་མཚུངས་པ་ལྡན་པའི་ཐོག་ནས་བློ་ཁོ་རང་མི་གསལ་བ་ཆགས་པ་ད་ག་རང་མོས་པ་རེད། མ་རིག་པ་དང་འདྲེས་པའི་ཐོག་ནས། མ་རིག་པ་དང་མཚུངས་པ་ལྡན་པའི་ཐོག་ནས་བློ་མི་གསལ་བ་ཆགས་འགྲོ་ཡ། བློ་གསལ་བོ་མེད་མཁན་ཆགས་འགྲོ་ཡ། མི་གསལ་བ་ཟེར་མཁན་དེ་ཟེར་བ་རེད་ད། དཔེར་ན་མུན་པ་བབས་པ་ནང་བཞིན། དཔེ་ནག་ལྷུམ་མེ་འདྲ་བོ་ཅིག་མི་གསལ་བ་ཆགས་འགྲོ་ཡ། དེ་འདྲའི་གི་བློ་ཞིག་ལ་མོས་པ་ཟེར་དགོས་རེད། མོས་པ་ཟེར་དགོས་རེད། མོས་པ་ཁོ་རང་གི་བློ་ཡི་ངོ་བོ་དེ་དེ་རེད། ད་སེམས་བྱུང་ཉོན་མོངས་ཀྱི་ངོ་བོ་དེ་དེ་ཆགས་བསྡད་པ་རེད། ད་དེ་འདྲ་ཆགས་འདུག་དེ་འདྲ་ཡིན་དུས་ཙང་ནི། མ་རིག་པ་དང་། ད་ཁོ་མ་རིག་པ་དང་མཚུངས་པ་ལྡན་པ་ཆགས་པ་ཡིན་ཙང་ཁོ་ཉོན་མོངས་ཆགས་སོང་བ་རེད་མ་གཏོགས། དགེ་བཀྲ་ཤིས་བསྟན་འཕེལ། སྤྱིར་བཏང་ཅིག་བློ་མི་གསལ་བ། བློ་ལ་མུན་པ་བབས་པ་ནང་བཞིན་བློ་མི་གསལ་བ་ཡིན་ཚད་ཚང་མ་ཉོན་མོངས་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དཔེར་ན་གཉིད་ཡོད་རེད། གཉིད་ཡོད་རེད་བ། ང་ཚོ་གཉིད་ཁུག་དུས་སྐབས་ལ་གཉིད་ཁོ་རང་རང་གཉིད་ཀྱི་བློ་དེ་གང་འདྲ་ཞིག་རེད་ཟེར་དུས་སྐབས་ལ་བློ་མི་གསལ་བ་ཅིག་རེད། མུན་པ་བབས་པ་ནང་བཞིན་བློ་མི་གསལ་བ་དེ་རེད། ཡིན་ན་ཡང་གཉིད་ལ་ག་རེ་ཡོད་རེད་ཟེར་ན་དགེ་བའི་གཉིད་ཡོད་རེད། རེད་བ། ཀུན་སློང་དེ་དཔེ་དགེ་སེམས་ཁྱད་པར་ཅན། ཉལ་ཁ་ལ་མོ་དེ་ལ་དཔེ་སོ་སོ་གི་ཅིག་དགེ་བའི་གི་ཕྱོགས་ལ་བསམ་བློ་ཡག་པོ་བཏང་། དེ་འདྲའི་གཅིག་གི་ཐོག་ནས་མར་གཉིད་ལོག་སོང་བ་ཡིན་ན། དེ་གཉིད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་གཉིད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་ནི་དགེ་བའི་གཉིད་ཆགས་བསྡད་ཡོད་ར། ཀུན་སློང་གི་ཐོག་ནས། ད་དེ་ལ་མ་རིག་པ་དང་མཚུངས་ལྡན་འགྲོ་ཡོད་མ་རེད་བ། མ་རིག་པ་དང་འདྲེས་ཡོད་མ་རེད་བ། ད་ད་ལྟ་ང་རང་ཚོ་ག་རེ་ཟེར་དགོས་རེད། མོས་པ་ཟེར་ཡ་དེ་གཙོ་བོ་དེ་ག་འདྲ་རེད་ཟེར་ན། མ་རིག་པ་དང་འདྲེས་པའི་ཐོག་ནས་ཨ་ནི་བློ་མི་གསལ་བ་ཆགས་ཡ་དེ། དཔེ་བློ་ག་རེ་ཟེར། བློ་སེམས་ལ་མུན་པ་བབས་པ་ནང་བཞིན་བློ་མི་གསལ་བ་ཆགས་འགྲོ་ཡ། དེ་འདྲའི་ཅིག་ཆགས་འོང་དུས་སྐབས་ལ་ཁོ་ཉོན་མོངས་ཆགས་སོང་བ་རེད་མ་གཏོགས། བློ་མི་གསལ་བ་ཆགས་ཚད་ཚང་མ་ཉོན་མོངས་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། བྱས་ཙང་ཁོ་མ་རིག་པ་དང་འདྲེས་པའི་ཐོག་ནས། མ་རིག་པ་དང་འདྲེས་པའི་ཐོག་ནས་ཡིད་མི་གསལ་བ། དཔེ་ཡིད་བློ་བླུན་པོ་ཡིད་མི་གསལ་བ་ཆགས་པ་དེ་འདྲའི་ཅིག་ཆགས་པ་ཡིན་ཙང་ནི་ཁོ་ནི་ཉོན་མོངས་ཆགས་སོང་བ་རེད། ད་གོ་བ་ངོ་མ་དེ་དེ་རེད་ད། སེམས་ལ་མུན་པ་བབས་པ་ནང་བཞིན། ད་རེས་མི་གསལ་བ་ཟེར་དེ་དེ་མ་རེད། དཔེ་སེམས་པ་དཔེ་ནག་ལྷུང་ལྷུང་འདྲ་པོ་ཅིག་ཆགས་འགྲོ་བ་ཅིག་ས་རེད། སེམས་པ་མ་དཔེ་ས་རུབ་པ་ནང་བཞིན་མུན་རུབ་པ་ནང་བཞིན་དུ་ཆགས་འགྲོ་བ་ཅིག་རེད། མོས་པ་ཟེར་དེ་དེ་རེད་ད་མ་གཏོགས། ཡང་ང་ཚོ་བློ་མི་གསལ་བ་ཟེར་དུས་སྐབས་ལ་ཡིད་གསལ་པོ་མཐོང་བ་དང་སྐད་ཆ་དེ་མ་རེད་ད། བློ་ཁོ་རང་གི་ངོ་བོ་དེ་ག་འདྲ་རེད་ཟེར་ན། ང་ཚོ་སེམས་པ་དེ་དཔེ་སེམས་ལ་མུན་པ་བབས་པ་ནང་བཞིན། མུན་པ་བབས་པ་ནང་བཞིན། དཔེ་བློ་གསལ་ལ་མ་གསལ་ལ་རབ་རིབ་ཆགས་ཡོང་བ་ཞིག་འདུག་བ། གཉིད་ལོག་པ་དང་འདྲ་པོ་འདྲ་པོ་ཡོད་རེད་ད། ཁོ་གཉིད་ཁུག་ཡོང་དུས་སྐབས་ལ་སེམས་གསལ་པོ་མེད་མཁན་ཆགས་ནས། ཨ་ནི་དཔེ་ནག་ལྷུམ་མེ་འདྲ་པོ་ཆགས་ཡོང་བ་ཞིག་ཡོད་རེད་ད། དེ་རེད། ཡིན་ན་ཡང་ཁྱད་པར་དེ་ག་རེ་ཡོད་རེད་ཟེར་ན། འདི་གཙོ་བོ་མ་རིག་པ་དང་འདྲེས་པའི་ཐོག་ནས་དཔེ་ཡིད་བློ་བླུན་པོ་ཡིད་ལ་མུན་པ་བབས་པ་ནང་བཞིན་ཆགས་པ་ཡིན་ཙང་ནི་ཁོ་ཨ་ནི་ཉོན་མོངས་ཆགས་སོང་བ་རེད་བ། མ་གཏོགས་ཡིད་མུན་པ་བབས་པ་ནང་བཞིན་ཆགས་ཚད་ཚང་མ་ལ་ཉོན་མོངས་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། ངས་ད་གིན་ཞུ་ཡ་དེ་རེད། རྡོག་རྡོག་དེ། ད་དེ་དང་མ་རིག་པའི་ཁྱད་པར་ག་རེ་ཡོད་རེད། མ་རིག་པའི་ཁྱད་པར་ཡོད་རེད། ད་མ་རིག་པ་ཟེར་དེ་འདྲ་མ་རེད་ད། མ་རིག་པ་ཟེར་ཡ་དེ་ང་ཚོ་སེམས་པ་དཔེ་མུན་པ་བབས་པ་ནང་བཞིན་མི་གསལ་བ་ཆགས་པའི་སྐད་ཆ་མ་རེད་བ། མོས་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ང་ཚོ་གཉིད་མཐུག་པོ་གཉིད་ཁུག་འགྲོ་བྱེད་འོང་དུས་སྐབས་ལ་དཔེ་སེམས་པ་ནག་ལྷུང་ལྷུང་ཆགས་ནས་མུན་པ་བབས་པ་དེ་རང་རེད་ད། མ་རིག་པ་དེ་འདྲ་མ་རེད། མ་རིག་པ་ཟེར་དེ་ག་འདྲ་རེད་ཟེར་ན། མ་རིག་པ་དེ་ང་ཚོ་བློ་མི་གསལ་བ་ཆགས་ཡ་དེ། ག་རེ་ལ་བློ་མི་གསལ་བ་རེད་ཟེར་དུས་སྐབས་ལ། སོ་སོ་གི་དངོས་པོའི་གནས་ལུགས་ལ་བློ་མི་གསལ་བ་དེ་རེད་བ། དགེ་བཀྲ་ཤིས་བསྟན་འཕེལ། དངོས་པོའི་གནས་ལུགས་ལ་བློ་མི་གསལ་བ་དེ། དཔེར་ན། དངོས་པོའི་གནས་ལུགས་ཀྱི་ལྡོག་ཕྱོགས་མཐོང་བའི་ཐོག་ནས། རེད་བ། དངོས་པོའི་གནས་ལུགས་ལ་རང་སྟོབས་ཀྱིས་རྨོངས་པ་རེད་བ། དངོས་པོའི་གནས་ལུགས་ལ་རང་སྟོབས་ཀྱིས་རྨོངས་པ། དཔེར་ན་ང་ཚོ་ཅིག་བདག་འཛིན་གྱི་མ་རིག་པ་འདྲ་པོ་ཅིག་ཡིན་ན། བདག་མེད་ལ་རྨོངས་པ་རེད་བ། བདག་མེད་ཀྱི་ལོག་ཕྱོགས་མཐོང་བ་ཡིན་ཙང་ནི་ཁོ། བདག་མེད་ལ་རྨོངས་པ་ཆགས་ཆོག་རྨོངས་པ་ཆགས་བསྡད་ཡོད་རེད་བ། བདག་མེད་ལ་རྨོངས་པ་ཆགས་བསྡད་ཡོད་རེད་བ། དོན་དངོས་པོའི་གནས་ལུགས་དང་མི་མཐུན་པའི། དེ་གི་ལོག་ཕྱོགས་མཐོང་བའི་ཐོག་ནས་དངོས་པོའི་གནས་ལུགས་དེ་ལས་ལ་བློ་མི་གསལ་བ་ཆགས་འགྲོ་བ་དེ་འདྲའི་ཅིག་ལ་མ་རིག་པ་ཟེར་དགོས་པ་རེད་མ་གཏོགས། དཔེར་ན་བདག་འཛིན་གྱི་ངོ་བོ་གཅིག་པའི་མ་རིག་པ་དེ་ཁོ་རང་གི་འཛིན་སྟངས་ཡུལ་དུ་གཅིག་པའི་བདག་ཏུ་གྲུབ་པ་དེ་དཔེ་གསལ་པོ་གསལ་རྐྱང་མཐོང་བསྡད་ར། ཁོས་གསལ་པོ་མཐོང་གི་ཡོད་རེད་བ། བློ་གཞན་པས་མཐོང་བ་ནང་བཞིན་གསལ་ཐག་ཆོད་མཐོང་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ མ་རིག་པ་ཟེར་ཡ་ང་ཚོ་ནང་བཞིན། དེ་མ་རིག་པ་ཟེར་ཡ་དེ་གི་མ་རིག་དང་དེ། དངོས་པོའི་གནས་ལུགས་ཀྱི་ལྡོག་ཕྱོགས་མཐོང་བའི་ཐོག་ནས་དངོས་པོའི་གནས་ལུགས་ལ་རྨོངས་པ་དང་། དངོས་པོའི་གནས་ལུགས་མཐོང་མ་ཐུབ་པ་སོགས་བྱ་བ་ཡིན་ཙང་དེའི་ཐོག་ནས་མ་རིག་པ་དེ་བཤད་དགོས་པ་རེད་མ་གཏོགས། མ་རིག་པ་ཟེར་ཡ་དེ་ང་ཚོ་ད་གིན་སྨུག་པ་ནང་བཞིན་བྱས་ནས་བློ་ཁོ་རང་དཔེ་མུན་པ་སྤགས་པ་ནང་བཞིན་ནག་འཐོམ་མེ་སླེབས་ཡོང་ཡ་དེ་མ་རེད། དེ་ནི་རྦད་དེ་ལོགས་ཀ་ཕྱེ་དགོས་ཟེར་གི་འདྲ་ཞིག་འདུག་དེ་འདྲ་ཡིན་ཙང་ད་རེས་སྨུག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན་བློ་ཁོ་རང་མུན་པ་སྤགས་པ་ནང་བཞིན་སེམས་བློས་བློང་པོ་ཆགས་ནས། ད་ང་ཚོ་གཉིད་ཁུག་འགྲོ་བྱེད་འོང་དུས་སྐབས་ལ་སེམས་མ་དཔེ་ནག་ལྷོམ་མེ་འདྲ་བོ་ཆགས་ཡོང་གི་འདུག་གཅིག་པ་གཅིག་རྐྱང་རེད། དེ་འདྲའི་འདྲ་བོ་ཅིག་ཡོང་གི་ཡོད་རེད་ངོ་དེ། དེ་གཉིས་རྦད་དེ་མི་འདྲ་ཡི་ཁྱད་པར་ཡོད་རེད། སྨན་མོ་དང་དགེ་བཀྲ་ཤིས་ག་འདྲ་བྱིང་བ་དེ་རིགས་ལྟོས་ཡིན་མེད་འདྲ་ཟེར། དེ་ངས་ཨ་ནི་བདག་འཛིན་གྱི་མ་རིག་པ་འདྲ་བོ་ཅིག་ལ་དཔེ་བཞག་གི་ཡིན་མ་གཏོགས་ཅིག་མ་རིག་པ་ཡང་ཡིན་ཚད་ཚང་མ་བདག་འཛིན་མ་རེད་ད། ད་དཔེར་ན་བདག་འཛིན་གྱི་ངོ་བོ་གཅིག་པའི་མ་རིག་པ་འདྲ་བོ་ཅིག་ལ་དཔེ་ཆ་བཞག་ནས་ཞུས་པ་ཡིན་ན་རེད་བ། ཁྱོད་ཀྱིས་བདག་མེད་ཀྱི་གནས་ལུགས་ཀྱི་ལྡོག་ཕྱོགས་དེ་མཐོང་བའི་སྟབས་ཀྱིས། ཨ་ནི། བདག་མེད་ལ་རྨོངས་པ་བྱེད་པ་རེད་བ། བདག་མེད་ཀྱི་ལྡོག་ཟླ་མཐོང་བའི་ཐོག་ནས་བདག་མེད་ལ་རྨོངས་པ་བྱེད་པ་ཡིན་ཙང་ཨ་ནི་མ་རིག་པ་ཟེར་དགོས་པ་རེད་མ་གཏོགས། ཁོ་མ་རིག་པ་ཡིན་དུས་དེ། བློ་ཁོ་རང་ད་གིན་སྨུག་པ་ནང་བཞིན་བྱས་ནས་བློ་ནག་འཐོམ་མེ་ཆགས་ཡ་དེ་མ་རེད། མ་ཡིན་པའི་རྒྱུ་མཚན་ག་ཟེར་ན། བདག་མེད་ཀྱི་ལྡོག་ཕྱོགས་བདག་ཏུ་གྲུབ་པ་མཐོང་འོང་དུས་བདག་ཏུ་གྲུབ་པ་དེ་གསལ་པོ་མཐོང་དེ་ར་ཁོས། དེ་འདྲ་ཡིན་ཙང་བློ་ཁོ་རང་མུན་པ་སྤགས་པ་ནང་བཞིན་གཉིད་ཁུག་པ་ནང་བཞིན་ཡིན་ན་ཁོ་རང་གི་ཡུལ་དེ་གསལ་པོ་མཐོང་མ་ཐུབ་པ་ཆགས་དགོས་ར་དེ་མ་རེད། དེ་མ་རིག་པ་ཡིན་སྟངས་དེ་དེ་རེད། མ་རིག་པ་ཡིན་ཚད་ཚང་མ་བདག་ཏུ་གྲུབ་པ་རེད་ཟེར་དགོས་པ་མ་རེད། དཔེ་ཆ་བཞག་ནས་ཞུས་པ་ཡིན་ན་བསམ། ད་དེ་གི་མ་རིག་པ་གཞན་པ་གཞན་པ་ལ་ཡང་མ་རིག་པ་གཞན་པ་གཞན་པ་ལ་ཡང་རིགས་འགྲེ་བཏང་གི། བྱས་ཙང་། ད་ལྟ་མ་རིག་པ་ཟེར་ཡ་དེ་མ་རིག་པ་ཡིན་སྟངས་དེ། ད་ཁོ་རང་ལ་བྱེད་ལས་ག་རེ་ཡོད་རེད། མ་རིག་པ་དེ་ལ་བྱེད་ལས་ག་རེ་ཡོད་རེད་ཟེར་ན། ད་ངས་ད་གིན་དངོས་པོའི་གནས་ལུགས་ལབ་དེ་ཡིན་པ་དགེ་བཀྲ་ཤིས་དོན་གྲུབ། དངོས་པོའི་གནས་ལུགས་ཟེར་ཡ་དེ། ང་ཚོ་某个法的实际状况 རེད་བ། དེ་ཡག་ས་རེད། དེ་མཐོང་བ་ལ། དེ་མཐོང་བ་ལ། ཁོ་འགྲིག་གི་ཡོད་རེད་བ། དེའི་ཆ་ནས་ཁོ་ལ་མ་རིག་པ་ཟེར་བ་རེད། མ་གཏོགས་ད་གིན་སྨུག་པ་ནང་བཞིན་བྱས་ནས་བློ་རྦད་དེ་མི་གསལ་བ་ནག་འཐོམ་མེ་འདྲ་པོ་ཆགས་པའི་ཐོག་ནས་མ་རིག་པ་ཟེར་བ་མ་རེད། འོ་དེ་རེད་ད་དོ་དོ། ད་སྨུག་པ་གླེང་འོང་དུས་སྐབས་ལ་ད་དེ་གི་དེ་ཐོག་ནས་ད་ག་སོ་རེད། ཁྱོད་ཀྱི་ག་སོ་ད། བྱེད་ལས་འདྲ་པོ་གདུལ་བྱ་ག་རེ་ཡོང་གི་རེད་ཟེར་ན། དེ་ནི་ལུས་སེམས་པའི་སྐྱེ་བ་དེ་ཡོང་གི་རེད། དེ་འདྲ་སོང་ལུས་སེམས་ལས་སུ་མི་རུང་བ་བྱས་ལུས་སེམས་སྐྱེ་བའི་རང་བཞིན་དེ་བཤད་པ་དང་། ཨ་ནི་སྔས་མ་ང་ཚོ་དེ་ཡོད། ཏིང་ངེ་འཛིན་སྒོམ་པ་ལ་ད་བར་ཆད་གཙོ་བོ་དེ་དམིགས་པའི་ཐོག་ནས་ཡོང་གི་རེད། ང་ཚོ་ཞི་གནས་འདྲ་པོ་དེ་འདྲ་སྒོམ་མཁན་ཅིག་ཡིན་ན། ཞི་གནས་སྒོམ་པ་ལ་བར་ཆད་གཙོ་བོ་དེ་དམིགས་པའི་ཐོག་ནས་ཅིག་ཡོང་གི་རེད། ལྷག་པར་དུ་ང་རང་ཚོ་ནང་བཞིན་བློ་སྦྱོང་བྱེད་མཁན་ཅིག་ཡིན་ན་ཡང་དེ་ནི་བློ་སྦྱོང་ལ་བར་ཆད་བྱེད་ཀྱི་རེད་ད་ཁོས། དཔེར་ན་ང་ཚོ་དཔེ་ཆ་འདྲ་པོ་དེ་འདྲ་ལྟ་དུས་ཙམ་ནས་དེ་འདྲ་ཡོང་གི་འདུག་ཨ། ཨ་ནི་ཁོ་ཅིག་ག་སོ་རེད། སེམས་མི་གསལ་བ་འདྲ་པོ་དེ་འདྲ་ཆགས་ཡོང་གི་འདུག་ཨ། དེ་འདྲ་ཆགས་འོང་དུས་སྐབས་ལ་རིགས་གཅིག་ཡོང་སྟངས་འདྲ་པོ་དེ་ད་གཉིད་ཁུག་གི་ཡོད་ཀྱི་རེད་དེ་རིགས་གཅིག་ཁོ་དམིགས་པའི་ཐོག་ནས་ཡོང་གི་རེད། དེ་འདྲ་ཡིན་ཙང་ནི་ད་དམིགས་པ་ཟེར་ཡ་དེ་གི་ད་ག་རེ་ཟེར་དགོས་རེད། བྱེད་ལས་དེ་དེ་ཆགས་བསྡད་ཡོད་རེད། དམིགས་པ་ཟེར་ཡ་དེ་གི་བྱེད་ལས་དེ་དེ་ཆགས་བསྡད་ཡོད་རེད། ད་ག་རེ་ཟེར་དགོས་རེད། དམིགས་པ་ཟེར་ཡ་དེ་འཁོར་གསུམ་ཀ་ལ་ཡོད་ཅེས་དང་། ཡོད་ས་དེ། འདས་པ་གཟུགས་མེད་གསུམ་ཀ་ལ་ཡོད་རེད། ཉོན་མོངས་ཁོ་རང་གི་ངོ་བོ་དེ་ལུས་མ་དེ་རེད། ཉོན་མོངས་ངོ་བོ་དེ་ལུས་མ་དེ་རེད། ཨ་ནི་ཡང་འདས་པའི་གནས་སྐབས་ལ་སྐབས་འགའ་རེ་ལ་མི་དགེ་བ་ཆགས་དེ་འདྲ་ཡོད་རེད། དེ་སྐབས་འགའ་རེ་ལ་དེ་འདྲ་ཡོད་རེད་ཟེར་གོ་རེད། ད་མ་འདས་པ་ན་ཡང་རྣམ་པ་ཐམས་ཅད་དུ་ཁོ་མི་དགེ་བ་ཡིན་པའི་ངེས་པ་བཀོད་ཡོད་མ་རེད། སྐབས་འགའ་རེ་ལ་ཡང་མི་དགེ་བ་ཆགས་པའི་སྐབས་ཡོད་རེད་ཟེར་དེ་བྱས་ན་ཡག་རེད། ཡ་ད། ད་དེ་རིང་དེ་འདྲ་ཅིག་ལ་ཚོགས་བཞག་གི་ཡིན་ལོ་ཚེ། ཨ་ནི་དགེ་བཀྲ་ཤིས་དོན་གྲུབ་སྐུ་ཉིད་སུ་བཀའ་དྲིན་ཆེ། ཨ་ནི་སློབ་མ་ཚང་མ་ལ་ཐུགས་རྗེ་ཆེ། ད་ངས་དེ་རིང་ད་དེ་ཙམ་ནས་དེ་རིང་ང་ཚོ་སློབ་མ་དཔེ་ཉུང་ཉུང་རེད་འདུག་དཀོན་མཆོག་དེ་ག་སོང་འདི། ཐད་གཏོང་ཉན་མཁན་དེ་དཔེ་ཉུང་ཉུང་རེད་ཤག་འདུག་དེ་ང་དོ་སྣང་བྱས་སོང་། དོ་སྣང་བྱུང་སོང་། ཨ་ནི། དེ་ཞུ་ཡ་གཅིག་དང་དེ་ནས། ཡ་ད་དམིགས་བསལ་གཞན་པ་གང་ཞུ་ཡ་མེད། ཨ་ནི་ཚང་མ་གསན་རྒྱ་གནང་དགོས།